ཨོ་ཡ། ད་ཁ་སང་ཞོ་གསར་ལ་ཨ་ནི་སྒྲོ་འདོགས་དང་སྐུར་འདེབས་ངོས་འཛིན་གྱི་ཞོ་གསར་གྱི་ཚིག་ཏུ་བཞག་ནས་རགས་ཙམ་ཅིག་ཡར་ཞུས་ཟིན་པ་རེད་བ། ད་དེའི་སྐབས་ཀྱི་གཙོ་བོ་དེ་ཞོ་གསར་དངོས་བསྟན་གྱི་སྒྲོ་འདོགས་ག་རེ་རེད། ཞོ་གསར་དངོས་བསྟན་གྱི་སྐུར་འདེབས་ག་རེ་རེད་ཟེར་ན། ཞོ་གསར་དངོས་བསྟན་གྱི་སྒྲོ་འདོགས་དང་སྐུར་འདེབས་གཉིས་ཚིག་ངོས་འཛིན་གསལ་པོ་བཟོ་ཐུབ་ཀྱི་ཡ་དེ་གལ་ཆེ་ཤོས་རེད་བ། ད་དེའི་སྐབས་སུ་གཟུགས་སོགས་རང་མཚན་སྟོན་པའི་ཞལ་བཞིར་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་ཞོ་གསར་དངོས་བསྟན་གྱི་སྒྲོ་འདོགས་ཡིན་པ་དང་། གཟུགས་སོགས་ལ་སོགས་པའི་གཞན་དབང་གི་དངོས་པོ་དོན་དམ་པར་མ་གྲུབ་པར་འཛིན་པའི་འཛིན་པ་དེ་ཞོ་གསར་དངོས་བསྟན་གྱི་སྐུར་འདེབས་ཡིན་པ་དེ། ད་སྒྲོ་འདོགས་ངོས་འཛིན་དང་སྐུར་འདེབས་ངོས་འཛིན་སྐབས་སུ་ཚིག་གསལ་པོ་ཡོད་ཙང་། དེ་ཡིན་མི་ཡིན་ལ་མཁས་པའི་ཁྲོད་ལ་མི་མཐུན་པ་ཡོད་མ་རེད། ད་མཁས་པའི་ཁྲོད་ལ་མི་མཐུན་པ་ཅིག་ཡོང་མི་ཡོང་ག་རེ་ཡོང་བ་རེད་ཟེར་ན། གཟུགས་རང་མཚན་སྟོན་པའི་ཞལ་བཞིར་དོན་དམ་པར་གྲུབ་པར་འཛིན་པའི་འཛིན་པ། དེ་ཉིད་བདེན་པར་གྲུབ་པར་འཛིན་པའི་འཛིན་པ། ཁོང་ཞོ་གསར་དངོས་བསྟན་གྱི་སྒྲོ་འདོགས་ཡིན་དང་མ་ཡིན་ཟེར་ཡ་དང་། གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པའི་འཛིན་པ། གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པའི་འཛིན་པ། དེ་རང་མཚན་མ་ཡིན་པར་འཛིན་པའི་འཛིན་པ། དེ་ཞོ་གསར་དངོས་བསྟན་གྱི་སྐུར་འདེབས་ཡིན་དང་མ་ཡིན་ལ། ཨ་ནི་མཁས་པའི་ཁྲོད་ལ་གཞི་མཐུན་མི་མཐུན་པ་གཉིས་ཡོང་ཡོད་རེད། རེད་བ། སྤྱིར་བཏང་སེམས་ཙམ་པའི་ལུགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ་ཟེར་ཡ་དེ། ཨ་ནི་ཅི། ག་རེ་ཟེར། ལྡོག་ཆ་ནས་ཨ་ནི་ཐ་དད་ཀྱི་བཤད་པ་ཙམ་རེད་མ་གཏོགས། དོན་གྱི་ཆ་ལ་གནད་གཅིག་རེད་བ། གནད་གཅིག་རེད། ཁོ་རང་གི་མཚན་ཉིད་གྲུབ་ཟེར་ཡ་དེ་དང་། ཁོ་བདེན་པར་གྲུབ་ཟེར་ཡ་དེ་དང་། ཁོ་དོན་དམ་པར་གྲུབ་ཟེར་ཡ་དེ་གནད་གཅིག་ཆགས་ཀྱི་ཡོད་རེད། གནད་གཅིག་རེད་བ། གནད་གཅིག་ཏུ་ཙམ་མ་ཐེ་ཕལ་ཆེར་འཛིན་ཚུལ་ཡང་གཅིག་པ་བཞག་དགོས་འདུག་ག་བ་ཡོད་རེད། རེད་བ། ང་རང་བསམ་པ་ལ། ཁོང་ཚོ་བསམ་ན་འཛིན་ཚུལ་ཁྱད་པར་ཅིག་ནི་ཡོད་མ་རེད་བསམ། དཔེར་ན་གཞི་བུམ་པ་ལྟ་བུ་ཆ་བཞག་ན། བུམ་པ་བདེན་པར་གྲུབ་པར་འཛིན་ཚུལ་དང་། བུམ་པ་དོན་དམ་པར་གྲུབ་པར་འཛིན་ཚུལ་དང་། བུམ་པ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་ཚུལ། བུམ་པ་རང་མཚན་གྱིས་གྲུབ་པར་འཛིན་པའི་འཛིན་པ་ཟེར་ན། ཚིག་གི་སྦྱར་སྟངས་ཤིག་དང་ལྡོག་ཆ་ནས་བཞག་སྟངས་ཤིག་རེད་མ་གཏོགས། བློ་དེ་གི་འཛིན་ཚུལ་ལ་ཁྱད་པར་ཅི་ནས་ཡོད་མ་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན། བུམ་པ་བདེན་པར་གྲུབ་པར་འཛིན་ཚུལ་དེ་བློ་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པར་དོན་གྱི་བདེན་ལུགས་ངོས་ནས་གྲུབ་པར་འཛིན་ཚུལ་དེ། ད་བདེན་པར་གྲུབ་པར་འཛིན་ཚུལ་ཡིན་པ་དེ་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ཐུག་གི་བར་སུ་བདེན་པར་གྲུབ་ཚུལ་ལ་གཅིག་གཅིག་རེད་བ། གཅིག་གཅིག་ཡིན་ཙང་དེ་བདེན་པར་གྲུབ་སྟངས་གཅིག་པ་རེད། དེ་བདེན་པར་གྲུབ་པར་འཛིན་ན་དེ་འཛིན་དགོས་རེད་བ་ད། བློ་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པར་དོན་གྱི་བདེན་ལུགས་ངོས་ནས་གྲུབ་པར་འཛིན་པ་དེ་བདེན་པར་གྲུབ་ཚུལ་ཡོད་རིགས་ལ་བདེན་པར་གྲུབ་པར་འཛིན་ན་ཡང་དེ་འཛིན་དགོས་རེད་བ། ད་གཞི་བུམ་པ་ལྟ་བུ་དེ་བདེན་པར་གྲུབ་པར་འཛིན་རེད། བུམ་པ་དེ་བློ་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པར་དོན་གྱི་བདེན་ལུགས་ངོས་ནས་གྲུབ་པར་འཛིན་རེད། བུམ་པ་བདེན་གྲུབ་འཛིན་དགོས་འདུག་བ། བུམ་པ་བདེན་པར་གྲུབ་པར་འཛིན་པ་ད་ག་རང་གི་བློ་ད་ག་རང་གིས་བུམ་པ་དོན་དམ་པར་གྲུབ་པར་འཛིན་རེད་བ་ད། བུམ་པ། རེད་བ། བུམ་པ་དོན་དམ་པར་གྲུབ་པར་འཛིན་ཚུལ་དེ་ཡང་བུམ་པ་དེ་བློ་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པར་དོན་གྱི་བདེན་ལུགས་ངོས་ནས་གྲུབ་པར་འཛིན་ཚུལ་རེད་མ་གཏོགས། དེ་ལས་ལོགས་སུ་བུམ་པ་དོན་དམ་པར་གྲུབ་པར་འཛིན་ཚུལ་ཅིག་ཡོད་མ་རེད་བ། དཔེར་ན་དབུ་མ་རང་རྒྱུད་པའི་ལུགས་ལ། དབུ་མ་ཐལ་འགྱུར་བའི་ལུགས་ལ་བུམ་པ་བདེན་པར་གྲུབ་པར་འཛིན་པའི་འཛིན་པ་དང་བུམ་པ་དོན་དམ་པར་གྲུབ་པར་འཛིན་པའི་འཛིན་པ་གཉིས་ལ་ཁྱད་པར་ཅི་ཡོད་མ་རེད། དེ་དང་སེམས་ཙམ་པའི་ལུགས་ལ་གཅིག་གཅིག་རེད་བ། ཨ་ཡ། ད་བློ་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པར་དོན་གྱི་བདེན་ལུགས་ངོས་ནས་གྲུབ་པར་འཛིན་པ་དེ་དང་། རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་གཉིས་འཛིན་ཚུལ་གཅིག་པ་རེད་བ། དེ་རང་གི་མཚན་ཉིད་གྲུབ་པར་འཛིན་ཚུལ་ཅི་རེད་ཟེར་ན། རང་གི་མཚན་ཉིད་གྲུབ་པ་དང་རང་མཚན་ཟེར་ན་གཅིག་པ་རེད་བ། རང་གི་མཚན་ཉིད་གྲུབ་པར་འཛིན་ན་རང་མཚན་འཛིན་དགོས་རེད་བ། རང་མཚན་འཛིན་ན་རང་གི་མཚན་ཉིད་གྲུབ་པར་འཛིན་དགོས་རེད་བ། ཁོ་གཉིས་གནད་གཅིག་རེད་བ། ད་རང་གི་མཚན་ཉིད་གྲུབ་པར་འཛིན་ན་འདྲ། རང་མཚན་གྲུབ་པར་འཛིན་ན་འདྲ། ཅི་ནས་འཛིན་དགོས་ཟེར་ན། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་རང་མཚན་གྱི་དོན་ལྡོག་རེད་བ། སེམས་ཙམ་པའི་ལུགས། སེམས་ཙམ་པའི་ལུགས་ལ་རྟོག་པས་བཏགས་ཙམ་མ་ཡིན་པར་རང་མཚན་རང་ངོས་ནས་གྲུབ་པ་དེ་རང་མཚན་གྱི་དོན་ལྡོག་ཡིན་ཙང་། རང་མཚན་འཛིན་ན་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པར་འཛིན་དགོས་རེད་བ། རང་གི་མཚན་ཉིད་གྲུབ་པར་འཛིན་ན་ཡང་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པར་འཛིན་དགོས་རེད་བ། ད་གྲངས་ངེས་རྟོགས་མི་དགོས་ཡ། གཞན་འགའ་ཞིག་སྔ་མ་དང་མི་མཚུངས་ཕྱིར། ཕྱི་མ་དང་འཛིན་པ་ནི་ཡོད་དོ་ཟེར་དེ་རེད་བ། ཨ་ཡ། དེ་སེམས་ཙམ་པའི་ལུགས་ལ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚུལ་དེ་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་རེད་བ། རང་མཚན་གྱི་གྲུབ་ཚུལ་དེ་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་ཚུལ་དེ་རེད། ད་རང་མཚན་འཛིན་ན་འཛིན། རང་གི་མཚན་ཉིད་གྲུབ་པར་འཛིན་ན་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པར་འཛིན་གྱི་རེད། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པར་འཛིན། བློ་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པའི་ཡུལ་གྱི་བདེན་ལུགས་ངོས་ནས་གྲུབ་པར་མ་འཛིན་ཟེར་དབྱེ་འབྱེད་གཏོང་ཐུབ་ཀྱི་མ་རེད་བ། དེ་གཏོང་མི་ཐུབ་པ་ཡིན་ཙང་། ཨ་ནི་ཅི། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པར་འཛིན་པ་དང་བློ་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པའི་རང་ངོས་ནས་གྲུབ་པར་འཛིན་ཚུལ་གཉིས་ཁྱད་པར་ཤེས་ཐུབ་ཀྱི་མ་རེད། དེ་ཤེས་མི་ཐུབ་པ་ཡིན་ཙང་གཞི་བུམ་པ་ལྟ་བུ་དེ་བདེན་པར་གྲུབ་པར་འཛིན་པ། ཨ་ནི་དོན་དམ་པར་གྲུབ་པར་འཛིན་པ། རང་གི་མཚན་ཉིད་གྲུབ་པར་འཛིན་པ། རང་མཚན་གྲུབ་པར་འཛིན་པ་གསུམ་པོ་བཞི་པོ་དེ། ཚིག་གི་སྦྱར་སྟངས་ཤིག་དང་ལྡོག་ཆ་ལ་བཞག་སྟངས་ཤིག་རེད་མ་གཏོགས། གཅིག་འཛིན་ན་གཅིག་འཛིན་པས་ཁྱབ་ཀྱི་ཡོད། གཅིག་འཛིན་ན་གཅིག་འཛིན་པས་ཁྱབ་ཀྱི་རེད། དེ་མ་ཁྱབ་པ་བཞག་ཐུབ་ཀྱི་མ་རེད། དེ་བཞག་མི་ཐུབ་པ་ཡིན་ཙང་དེ་དཔེ་དེ་ནང་བཞིན། གཟུགས་སོགས་རང་མཚན་སྟོན་པའི་ཞལ་བཞིར་རང་གི་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དང་། ཞལ་བཞིར་བདེན་པར་གྲུབ་པར་འཛིན་པའི་འཛིན་པ་དང་། ཞལ་བཞིར་དོན་དམ་པར་གྲུབ་པར་འཛིན་པའི་འཛིན་པ་དེ་ཚིག་གི་སྦྱར་སྟངས་ཤིག་རེད་མ་གཏོགས་འཛིན་པ་གནད་གཅིག་ཆགས་བསྡད་ཡོད། འཛིན་པ་གཉིས་གནད་གཅིག་ཆགས་བསྡད་ཡོད་ཙང་ཚིག་གི་གསལ་མི་གསལ་ཡོད་རེད་བ། གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པ་ཟེར་ཡི་དེ་གི་ཚིག་གི་མཚན་ཉིད་གྲུབ་པ་འཛིན་པའི་ལྡོག་ཆ་ནས་གསལ་བོ་བསྟན་ཡིན་རེད་མ་གཏོགས་དེ་བདེན་པར་གྲུབ་པ་འཛིན་པའི་ལྡོག་ཆ་ནས་ཚིག་གི་གསལ་བོ་བསྟན་པ་མ་རེད་བ། མ་རེད་དེ། གང་ཚིག་གསལ་བ་བསྟན་བསྡད་ཡ་དེ་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ལྡོག་ཆ་ནས་ཚིག་གིས་ཟིན་པའི་གསལ་བོ་བསྟན་བསྡད་ཀྱི་མཛུབ་བཙུགས་བསྡད་ཀྱི་དེ་ཁོ་དོན་དམ་པར་གྲུབ་པ་འཛིན་པའི་འཛིན་པ་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་གཞལ་བྱ་དོན་དམ་པར་གྲུབ་པའི་འཛིན་པའི་འཛིན་པ་དེ་ཨ་ནི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཆགས་བསྡད་རེད་བ། ཨ་ནི་འཛིན་པ་གཉིས་པོ་དེ་གཅིག་ཡིན་ན་གཅིག་ཡིན་པའི་ཆ་རེད་བ། ཆ་ཡིན་ཙང་གཅིག་དངོས་བསྟན་རེད་གཅིག་དངོས་བསྟན་མ་རེད་ཟེར་ལབ་ས་ཡོད་མ་རེད་བ། སྤྱིར་བཏང་ནས་ང་ཚོ་གཞུང་གིས་དངོས་བསྟན་དང་མི་བསྟན་ཟེར་བསྡད་ཡ་དེ་ག་རེ་ཞིག་དངོས་བསྟན་མི་བསྟན་བརྩི་གི་རེད་ཟེར་ན། ཚིག་དེ་གི་ཚིག་གི་གསལ་བ། ཚིག་གི་གསལ་བ་བསྟན་མི་བསྟན་གྱི་མ་རེད་བ། དཔེ་ཆ་བཞག་ན། བྱང་སེམས་གཞུང་ལམ་ཐོབ་མྱོང་དགོས། སེམས་དཔའི་རྒྱུད་ཀྱི་ཆོས་ཉིད་ཀྱང་ཡང་། ཐེག་ཆེན་སྤྲུལ་པའི་དངོས་ཀྱི་རྟེན་གཞི་བྱེད་པ་ག་ས། བྱང་སེམས་གཞུང་ལམ་སྨོན་ལམ་སྔོན་དུ་མ་སོང་བའི་བྱང་སེམས་གཞུང་ལམ་ཐོབ་མྱོང་དགོས། སེམས་དཔའི་རྒྱུད་ཀྱི་ཆོས་ཉིད་ཀྱང་ཡང་ངོ་བོ་ཉིད་ཀྱི་འགྱུར་རེད་བ་དེ། བཀའ་འདི་དངོས་བསྟན་གྱི་ཐེག་ཆེན་སྤྲུལ་པའི་རྟེན་རང་བཞིན་གནས་རིགས་མཚན་ཉིད་བཞག་རེད་བ་དེ་བཀའ་དང་པོའི་ནང་། དེའི་ཁྱད་ཆོས་དེ། སྨོན་ལམ་སྔོན་དུ་མ་སོང་བའི་བྱང་སེམས་གཞུང་ལམ་ཐོབ་མྱོང་དགོས། སེམས་དཔའི་རྒྱུད་ཀྱི་ཆོས་ཉིད། ཨ་ནི་ངོ་བོ་ཉིད་ཀྱི་འགྱུར་རེད་བ་ཟེར་དེ་ཁོ། བཀའ་འདི་དངོས་སུ་བསྟན་ཡག་གི་བཀའ་འདི་དངོས་བསྟན་གྱི་ཐེག་ཆེན་སྤྲུལ་པའི་གི་རྟེན་རང་བཞིན་གནས་རིགས་ཀྱི་ཁྱད་ཆོས་དེ་འདྲ་ཞིག་ངོས་འཛིན་བྱས་རེད་བ། ད་དེའི་ཁྱད་ཆོས་དེ་གང་ཟག་སུ་ཞིག་གི་རྒྱུད་ལ་ཨ་ནི་ཚང་འདུག་ན་དེའི་ཆོས་ཉིད་དེ་གཞུང་དེ་བཀའ་འདི་དངོས་བསྟན་གྱི་ཐེག་ཆེན་སྤྲུལ་པའི་རྟེན་རང་བཞིན་གནས་རིགས་ཟེར་ཡིན་ཟེར་ལབ་ཡ་རེད་བ། རེད་བ། དེ་འདྲ་ཡིན་ཙང་། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཟེར་ཞིག་དེ་གི་ཁྱད་ཆོས་ན་དེ་ཅི་འདྲ་བཟོས་ཟེར་ན། གཟུགས་སོགས་མི་འགྱུར་བའི་རྣམ་རྟོག་པའི་གཞལ་བྱ་རང་གི་མཚན་ཉིད་དུ་གྲུབ་པ་འཛིན་པ་དེ་ཨ་ནི་བྱང་སེམས་ཀྱི་དངོས་སུ་སྒྲོ་འདོགས་རེད་ཟེར་ངོས་འཛིན་བཟོ་ཡ་རེད། དངོས་སུ་སྒྲོ་འདོགས་རེད་ཟེར་ངོས་འཛིན་བཟོ་ཡ་རེད། དེ་འདྲའི་འཛིན་ཚུལ་དེ་བློ་སུ་ལ་ཚང་འདུག་ན་བློ་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་རེད་ཟེར་ལབ་ཀྱི་རེད་བ། རེད་བ། དེའི་འཛིན་ཚུལ་དེ་བློ་ག་འདྲ་ཞིག་ལ་ཚང་ན་བློ་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་རེད་ཟེར་ལབ་ཡ་རེད་བ། ག་རེ་ཟེར་ན་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་དེ་དེ་འདྲ་ཞིག་ངོས་འཛིན་བཟོ་ཡ་རེད་བ། རེད་བ། གཟུགས་སོགས་བདག་འདོད་པའི་རྣམ་རྟོག་པའི་གཞལ་བྱ། དེ་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་སྒྲོ་འདོགས་རེད་ཟེར་ནས་ད་སྒྲོ་འདོགས་དེ་ངོས་འཛིན་བཟོ་ཡ་རེད་བ། ངོས་འཛིན་བཟོ་ཡ་གི་ཁྱད་ཆོས་དེ་འཛིན་པ་སུ་ལ་ཚང་འདུག་ན་ཨ་ནི་འཛིན་པ་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་རེད་ཟེར་ལབ་ཡ་རེད་བ། དེ་ཡིན་ན། གཟུགས་རང་མཚན་རྟོགས་པའི་གཞལ་བྱར་དོན་དམ་པར་གྲུབ་པ་འཛིན་པའི་འཛིན་པ། དེ་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ཡིན་པར་ཐལ། ཁོས་གཟུགས་རང་མཚན་རྟོགས་པའི་གཞལ་བྱར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཡིན་པའི་ཕྱིར། འོ་དེ་སུ་ཁྱེད་ནི་རིགས་པ་གཏོང་བའི་རིང་ལ་ཡང་། གཞལ་བྱ་དོན་དམ་པར་གྲུབ་པ་འཛིན་པ་དང་བདེན་པར་གྲུབ་པ་འཛིན་པ་དེ་དངོས་བསྟན་གྱི་སྒྲོ་འདོགས་མ་ཡིན་ཟེར་ན། རིགས་པ་དང་འགལ་བསྡད་པའི་བཟོ་འདྲ་ཞིག་རེད། རེད་བ། རྗེ་བླ་མས་ཀྱང་ཚིག་གིས་གསལ་བ་བསྟན་གྱི་མ་རེད་ལབ་རེད་བ། ཚིག་གིས་གསལ་བ་བསྟན་གྱི་མ་རེད་མ་གཏོགས་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་ངོས་འཛིན་བཟོ་དགོས་ཀྱི་རེད་བཟོ་འདྲ་ཞིག་གསུངས་འདུག་བ། ཚིག་གིས་བསྟན་གྱི་འདུག་བ། རེད་བ། བྱང་སེམས་ལ་ཚིག་གིས་གསལ་བ་བསྟན་ཡོད་མ་རེད་དེ། དངོས་བསྟན་གྱི་སྒྲོ་འདོགས་ལ་བཞག་དགོས་པ་ནང་བཞིན་རེད་མདོག་མདོག་ནང་བཞིན་ཚིག་གིས་འཐེན་གྱི་འདུག་བ་འགྲིག་ལེ། ད་ངས་དུ་བསམ་བློ་བཏང་ནས་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་བཞག་དགོས་ཀྱི་རེད་བསམ་གྱི་འདུག་ལྷག་དོན་དུ། གཞན་དབང་གི་དངོས་པོ་འདི་ཀྱི་ཨ་ནི་ཅིག་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པ་དེ་བྱང་སེམས་དངོས་བསྟན་གྱི་སྐུར་འདེབས་མ་བཞག་ན། རེད་བ། གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པ་དེ་བྱང་སེམས་དངོས་བསྟན་གྱི་སྐུར་འདེབས་མ་བཞག་ན། རེད་བ། བྱང་སེམས་དངོས་བསྟན་གྱི་སྐུར་འདེབས་འགོད་ཡུལ་དེ་དབུ་མ་པ། དབུ་མ་པ་ནང་ནས་དང་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་ནང་ནས་དབུ་མ་ཐལ་འགྱུར་བ་རེད་ཟེར་འཛུགས་ཚུལ་རེད་བ། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོད་ཡུལ་སྐུར་འདེབས་འགོད་ཡུལ་ཕྱོགས་སྔ་དེ། བྱང་སེམས་དངོས་བསྟན་གྱི་སྐུར་འདེབས་འགོད་ཡུལ་གྱི་ཕྱོགས་སྔ་དེ། དེ་ནི་དབུ་མ་ཐལ་རང་གཉིས་ཀྱི་ནང་ནས་དབུ་མ་ཐལ་འགྱུར་བ་རེད་ཟེར་ནས་རང་རྒྱུད་པ་མ་རེད་ཐལ་འགྱུར་བ་རེད་ཟེར་ནས་ཨ་ནི་ཐལ་འགྱུར་བ་བྱང་སེམས་སྐུར་འདེབས་འགོད་ཡུལ་གྱི་ཕྱོགས་སྔ་ངོས་འཛིན་བྱས་རེད། བྱང་སེམས་དངོས་བསྟན་གྱི་སྐུར་འདེབས་དེ། གཟུགས་སོགས་གཞན་དབང་གི་དངོས་པོ་དོན་དམ་པར་མ་གྲུབ་པར་འཛིན་པའི་འཛིན་པ་ཙམ་ལ་སྐད་ཆ་བཤད་ན། ཨ་ནི་བྱང་སེམས་དངོས་བསྟན་གྱི་སྐུར་འདེབས་འགོད་ཡུལ་དེ་རང་རྒྱུད་པ་མ་རེད་ཐལ་འགྱུར་བ་རེད་ཟེར་ལབ་དགོས་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། གཟུགས་སོགས་གཞན་དབང་གི་དངོས་པོ་དོན་དམ་པར་མ་གྲུབ་པ་ལྟ་ཚུལ་དེ་ཐལ་རང་གཉིས་ཀ་ལ་ཁྱད་པར་ཅིག་ཡོད་མ་རེད། རང་རྒྱུད་པ་ལ་ཡོད་མ་རེད། ཐལ་འགྱུར་བ་ལ་ཁྱད་པར་ཡོད་མ་རེད། དབུ་མ་ཐལ་རང་གཉིས་ཀ་ལ་གཟུགས་སོགས་གཞན་དབང་གི་དངོས་པོ་རང་དོན་དམ་པར་མ་གྲུབ་པ་ལྟ་ཚུལ་དེ་གཅིག་པ་གཅིག་རྐྱང་ཡིན་ཙང་གཉིས་ཀ་སྐུར་འདེབས་འགོད་ཡུལ་ཕྱོགས་སྔ་ཞིག་འགྲིག་འདུག་རང་རྒྱུད་པ་མ་རེད་ཐལ་འགྱུར་བ་རེད་ཟེར་ལབ་དགོས་ཡ་མི་འདུག་རེད་བ། དེ་འདྲ་ཡིན་ཙང་གཟུགས་སོགས་གཞན་དབང་གི་དངོས་པོ་དོན་དམ་པར་མ་གྲུབ་པ་ཙམ་མིན་པ། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པ་དེ་བྱང་སེམས་དངོས་བསྟན་གྱི་སྐུར་འདེབས་བཞག་ཡོད་ཙང་ད་དེ་འགོད་ཡུལ་གྱི་ཕྱོགས་སྔ་དབུ་མ་རང་རྒྱུད་པ་བྱས་ན་འགྲིག་གི་མ་རེད་བ། མི་འགྲིག་པའི་རྒྱུ་མཚན་ཅི་རེད་ཟེར་ན་དབུ་མ་རང་རྒྱུད་པའི་གཟུགས་སོགས་གཞན་དབང་དངོས་པོ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རེད་ཟེར་གི་མ་རེད་བ། ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་ཟེར་གི་རེད་བ། དེ་འདྲ་ཡིན་ཙང་དབུ་མ་རང་རྒྱུད་པ་དེ་སྐུར་འདེབས་འགོད་ཡུལ་གྱི་ཕྱོགས་སྔ་མ་རེད་ཐལ་འགྱུར་བ་རེད་ཟེར་གི་རྒྱུ་མཚན་ཡོད་རེད་བ། དེ་རྒྱུ་མཚན་ཞིག་རེད་བ། དེ་འདྲ་ཡིན་ཙང་། གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འཛིན་པ་དེ་བྱང་སེམས་དངོས་བསྟན་གྱི་སྐུར་འདེབས་དང་། དོན་དམ་པར་མ་གྲུབ་པར་འཛིན་པ་དེ་དང་ཚིག་གིས་གསལ་བ་བསྟན་པའི་སྐུར་འདེབས་ཆགས་ཀྱི་རེད་བ། ཚིག་གིས་གསལ་བ་བསྟན་པའི་སྐུར་འདེབས་དང་དངོས་བསྟན་གྱི་སྐུར་འདེབས་གཉིས་ལ་དབྱེ་འབྱེད་གཏོང་དགོས་ཀྱི་རེད་གསུང་གི་འདུག་ ད་ག་ནང་བཞིན་བྱང་སེམས་ཀྱི་ཚིག་གིས་གསལ་བར་བསྟན་པའི་སྒྲོ་འདོགས་དང་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་གཉིས་ལ་དབྱེ་འབྱེད་གཏོང་དགོས་ཀྱི་རེད་གསུང་གི་རེད་བ། དེ་འདྲ་ཞིག་རེད། སྤྱིར་བཏང་དེའི་མཚམས་དེ་ལ་བླ་མ་རྗེ་བཙུན་པའི་སྒོ་ལྔའི་ས་བཅད་ནང་ལོགས་ལ་ལུང་ཞིག་ཡོད་རེད། དེ་ལུང་དེ་དངོས་གནས་ངས་ད་གིན་ཞིབ་ཆ་ང་རང་ད་ལྟ་ཞིབ་ཆ་བཟོ་ལྟ་བལྟས་ན་ལུང་དེ་གི་དཔེ་གནས་ཀྱི་ཡོད་རེད་བ། ལུང་དེ་ནི་ག་རེ་གསུངས་ཡོད་རེད་ཟེར་ན། ཁ་ཅིག་ཅིག་གིས་ག་རེ་གསུངས་ཡོད་ཟེར་ན་འཁོར་ལོ་དང་པོའི་གི་མདོ་སྡེ་ལ་དགའ་བོ་གི་དྲི་བ་ཞི་བའི་འཁོར་ལོ་དང་པོའི་གི་ཕྱི་རོལ་དོན་དུ་གྲུབ་པ་བསྟན་པ་རེད་ལ། ཕྱི་རོལ་དོན་དུ་གྲུབ་པ། ཕྱི་རོལ་དོན་དུ་གྲུབ་པ་བསྟན་ཟེར་ནི། དེ་བསྟན་པའི་རྒྱུ་མཚན་དེ། ད་གཟོད་ནས་ཕྱོགས་ཆོས་སོ་བདུན་པ་ཕྱི་ནང་རང་གི་མཚན་ཉིད་གྲུབ་པ་བསྟན་ཡས་དེ་རེད་ལ་ད། རེད། དེ་ལ་བླ་མ་རྗེ་བཙུན་པའི་རིགས་པ་ག་རེ་བཏོན་ཡོད་ཟེར་ན། ཨ་ནི་གཟོད་ཕྱི་རོལ་དོན་དུ་གྲུབ་པ་འཛིན་ན། གཟོད་ག་རེ་ཟེར་ན། རང་གི་མཚན་ཉིད་གྲུབ་པ་འཛིན་དགོས་ཀྱི་རེད་པས་མ་ཟད། གཟོད་དེ་རང་གི་མཚན་ཉིད་གྲུབ་པ་འཛིན་སོང་ན་གཟོད་དེ་ཕྱི་རོལ་དོན་གྲུབ་པ་འཛིན་དགོས་ཀྱི་རེད། ད་དེ་རེད་མི་འདུག་དེ་ང་འཁྲུལ་དེ་ཞིག་དེ་ང་རྣམ་རིག་ཙམ་ལ་འཇུག་དུས་དང་འཁྲུལ་དེ་ག་ཡ་ད་དེ་ང་འཁྲུལ་སོང་ཡ་དེ་ཞིག་ཤོག་ཤིག་དེ། ཨ་ཡ། སྤྱིར་བཏང་དེ་ལུང་དེ་གནད་འགག་ཆེན་པོ་ཞིག་ད་ལྟ་རྗེ་བཙུན་པའི་སྒོ་ལྔའི་ས་བཅད་ཀྱི་ལུང་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཡིན། དེ་ངེས་ངེས་ཏོག་ཏོག་བཟོ་ནས་ནན་ཏན་བཟོ་ནས་དེ་ལུང་དེ་བཟུང་དགོས་ཡ་ཞིག་རེད། གཞི་མ་གཅིག་རྟོག་པ་ཡིད་ཤེས་ལ་ལྟོས་པའི་རྣམ་རིག་ཙམ་ལ་འཇུག་དང་རྟོག་མེད་དབང་ཤེས་ལ་ལྟོས་པའི་རྣམ་རིག་ཙམ་ལ་འཇུག་མི་འཇུག་གནས་སྐབས་སུ་དེ་ལུང་དེ་དཔེ་གལ་ཆེན་པོ་ཆགས་ཡོད། ང་དེ་དང་འཁྲུལ་དེར་ད་དེ་ང་འཁྲུལ་སོང་། ད་ངས་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་དང་སྐུར་འདེབས་དེ་ངོས་འཛིན་རགས་ཙམ་ཞུས་ཟིན་པའི་སྐད་ཆ་ཡིན་ན། ད་དེ་ཇི་ལྟར་འགོག་སྟངས་དེ། གཉིས་པ་དེ་འགོག་ཚུལ་དེ། གལ་ཏེ་སྒྲོ་སྐུར་བྱེད་ཚུལ་དེ་ལྟར་ཡིན་ན་དེ་གཉིས་སྤོང་ཚུལ་ཇི་ལྟར་ཡིན་སྙམ་ན་ཟེར། ད་སྒྲོ་འདོགས་ཚུལ་དང་སྐུར་འདེབས་ངོས་འཛིན་བཟོ་ཚར་ར་དེ་འདྲ་ཡིན་ན། ད་དེ་གཉིས་སྒྲོ་སྐུར་གཉིས་པོ་དེ་ཕར་སྤོང་ལུགས་སྤོང་སྟངས། དེ་འགོག་ལུགས་འགོག་སྟངས་དེ་ག་འདྲ་ཞིག་རེད། ཡང་སྙམ་ན། དེ་ལ་སྒྲོ་འདོགས་ཀྱི་མཐའ་ནི། ཆོས་གང་ལ་ཡང་དེའི་ངོ་བོ་དང་ཁྱད་པར་དུ་བཏགས་པ་དེས་དེ་དོན་དམ་པར་སྟོང་པ་བསྟན་པའི་འགོག་བདེན་ཞིབ་ཏུ་འཆད་པར་འགྱུར་རོ་ཟེར་ལ་རེད། སྒྲོ་འདོགས་ཀྱི་མཐའ། རེད་བ། སྒྲོ་འདོགས་ཀྱི་མཐའ་ཟེར་ན། སྒྲོ་འདོགས་དེ་གི་ཞེན་ཡུལ་དེར་གོ་གི་རེད། ད་སྒྲོ་འདོགས་ཀྱི་མཐའ་ཟེར་ཡ་དེ་སྒྲོ་འདོགས་ཀྱི་ཞེན་ཡུལ། ནམ་རྒྱུན་ང་ཚོ་སྒྲོ་འདོགས་ཀྱི་མཐའ། ཨ་ནི་སྤང་མཐའ། སྐུར་འདེབས་ཀྱི་མཐའ། ཨ་ནི་ཆད་མཐའ། སྐུར་འདེབས། སྐུར་འདེབས་དང་ཆད་ལྟ་གནད་གཅིག་པ་རེད། སྒྲོ་འདོགས་དང་རྟག་ལྟ། རྟག་ལྟ། སྒྲོ་འདོགས་གནད་གཅིག་པ། ཆད་ལྟ་དང་ཨ་ནི་ག་རེ་སྐུར་འདེབས་ཀྱི་གནད་གཅིག་པ། ཨ་ནི་སྒྲོ་འདོགས་ཀྱི་མཐའ་དང་ཨ་ནི་རྟག་མཐའ་གཉིས་གནད་གཅིག་པ། སྐུར་འདེབས་ཀྱི་མཐའ་དང་ཨ་ནི་ག་རེ་ཨ་ནི་ཆད་མཐའ། སྐུར་འདེབས་ཀྱི་མཐའ་ཆད་མཐའ་ཟེར་རེད། ཁོ་རང་ག་རེ་ཟེར་ན་འཛིན་སྟངས་ཀྱི་དེ་ལ་གོ་དགོས་རེད་བ། ད་ག་ནང་བཞིན་སྒྲོ་འདོགས་ཀྱི་མཐའ་དང་ཨ་ནི་རྟག་མཐའ་ཟེར་རེད་ཡེ་གོ་དགོས་རེད་བ། ཁོ་རང་གང་འཛིན་དེ་ཡི་འཛིན་སྟངས་ཡིན་ཏེ། དེ་འཛིན་པའི་བློ་དེ་ལ་ཨ་ནི་སྒྲོ་འདོགས་དང་རྟག་ལྟ་ཟེར་གི་རེད་བ། གཅིག་པུ་དེ་ལ་ཨ་ནི་སྐུར་འདེབས་དང་ག་རེ་ཟེར་ཞིག་རེད། མེད་ལྟ་ཟེར་གི་རེད་བ། ཆད་ལྟ། ད་སྒྲོ་འདོགས་ཀྱི་མཐའ་དེ་ནི། སྒྲོ་འདོགས་ཀྱི་མཐའ། གཟུགས་སོགས་རང་མཚན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་སྒྲོ་འདོགས་ཀྱི་མཐའ་ཆགས་ཀྱི་རེད་བ། དེ་འདྲའི་སྒྲོ་འདོགས་ཀྱི་མཐའ་དེ་ནི་ཆོས་གང་ལ་ཡང་ཆོས་དེ་ཡི་ངོ་བོ་དང་ཁྱད་པར་ལ་ཀྱི་མིང་དང་བརྡ་ཡིས་བཏགས་པ་ཙམ་ལས་ཆོས་ཁོ་རང་དེ་ལ་དོན་དམ་པ་བཏགས་པ་ཙམ་ལས་ཨ་ནི་ག་རེ་ཡིན་གོ་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་ཆོས་དེ་དང་དེའི་དེ་འདྲའི་གི་ཀུན་བཏགས་དེའི་རྟོག་གཞི་ཆོས་ཅན་དེ་དོན་དམ་པར་སྟོང་པ་རེད། དཔེར་ན། འདི་གོ་བདེ་བོ་ན་ཅིག་བཤད་པ་ཡིན་ན། གཟུགས་ལ་གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་ཞེས་རེད་བ། གཟུགས་ཀྱི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པ་དེ། ཨ་ནི་ཅིག་མིང་དང་བརྡ་ཡི་གི་ཁོ་ཕར་གཟུགས་ལ་བཏགས་པ་ཙམ་རེད་མ་གཏོགས། གཟུགས་ཁོ་རང་ཀུན་བཏགས་དེའི་ཇི་ལྟར་བཏགས་པ་དེའི་ངོ་བོ་དང་བྲལ་ཡོད་མ་རེད། མི་འགྲུབ་མི་རུང་བ་ཡིན་ཙང་ཀུན་བཏགས་དེའི་སྟོང་གཞི་གཟུགས་དེ་སྟོང་པ་རེད་ཟེར། ཇི་ལྟར་བཏགས་པ་ནང་བཞིན་སྟོང་པ་རེད་ཟེར། ཀུན་བཏགས་དེའི་སྟོང་གཞི་ཆོས་ཅན་གཞན་ཨ་ནི་གཟུགས་དེ་ཨ་ནི་ཁྱེད་ཇི་ལྟར་བཏགས་པ་ནང་བཞིན་ཨ་ནི་དོན་དམ་པར་སྟོང་པ་རེད་དེ། སྟོང་ཚུལ་དེ་འོག་ཏུ་ཞིབ་ཏུ་འཆད་པ་ཡིན་ཟེར། ད་འོག་ཏུ་ཞིབ་ཏུ་འཆད་ས་དེ་སྒྲོ་འདོགས་ཀྱི་མཐའ་ཞི་རགས་དང་བཀག་པ་དེ་སྐབས་སུ་སྒྲོ་འདོགས་ངོས་བཟུང་བ་དང་དེ་ཇི་ལྟར་འགོག་ཚུལ་གཉིས་ཡིན་རེད་བ། དེ་ཇི་ལྟར་འགོག་ཚུལ་གྱི་སྐབས་སུ་ཨ་ནི་ད་ལྟ་སྒྲོ་འདོགས་ཀྱི་མཐའ་ཞི་རགས་དང་བཀག་ས་དེ་ལས་ཞིབ་ཏུ་དེ་ལས་གསུངས་ཡོད་རེད། འོ་ཡ། ད་སྐུར་འདེབས་རྣམས་ཞི་ས་ལས། སྐུར་འདེབས་མཐའ་དེ་བཀག་ཚུལ་དེ། ད་གོང་དུ་ཞུ་ས་གི་ལུང་དྲངས་སོ། གོང་དུ་ཞུ་ས་གི་ལུང་དེ་གི་དེ་མ་ཐག་ཏུ། ཨ་ནི། དེ་མ་ཐག་ཏུ་གྲོལ་བའི་ལུས་དེ་དང་། གོང་གི་གོང་དུ་དེ་མ་ཐག་ཏུ་གྲོལ་བའི་བྱང་སེམས་ཀྱི་ལུས་དེ་དང་། ད་ལུས་དེ་གི་མཇུག་ཐོག་ད་ག་རང་ག་འདྲ་ཡོད་རེད་ཟེར་ན། འདི་ལྟ་སྟེ་ཟེར། དཔེར་ན། གཟུགས་ལ་སོགས་པའི་ཕུང་པོ་རྣམས་ཡོད་ན་གང་ཟག་གདགས་སུ་རུང་གི། མེད་དུ་ཟེར་ན་ནི་དངོས་པོ་མེད་པ་ལ་གང་ཟག་གདགས་སུ་མེད་དོ་ཟེར། དེ་དཔེ་སྐད་རེད་ད། ག་རེ་ཟེར་ན། དཔེར་ན། གཟུགས་ལ་སོགས་པའི་གདགས་གཞི་ཕུང་པོ་ལྔ་པོ་ཡོད་ན། ཨ་ནི་དེ་ལ་གང་ཟག་ཟེར་བཏགས་པ་དེ་རུང་གི་རེད། དེ་ལ་གང་ཟག་ཟེར་ནས་ནི་ག་རེ། ཨ་ནི་གདགས་སུ་རུང་གི་ཟེར། གལ་ཏེ་གཟུགས་སོགས་ཕུང་པོ་ལྔ་པོ་མེད་དུ་ཟིན་ན། ཨ་ནི་གདགས་གཞི་དངོས་པོ་མེད་པ་ཡིན་ཙང་དེ་ལ་གང་ཟག་ཟེར་བཏགས་ཡ་ཡོད་མ་རེད་བ། གང་ཟག་གདགས་སུ་མེད་དོ་ཟེར། ད་དེ་དཔེ་སྐད་རེད་ད། དེ་བཞིན་དུ་ཟེར། དཔེ་དེ་བཞིན་དུ། གཟུགས་ལ་སོགས་པའི་ཆོས་རྣམས་ཀྱི། གཟུགས་ལ་སོགས་པའི་ཆོས་རྣམས་ཀྱི་དངོས་པོ་གཞན་དབང་། ཨ་ནི། གཟུགས་ལ་སོགས་པའི་ཆོས་རྣམས་ཀྱི་དངོས་པོ་གཞན་དབང་རྣམས་རང་གི་མཚན་ཉིད་ཀྱིས་ཡོད་ན། རེད་བ། གཟུགས་ལ་སོགས་པའི་ཆོས་རྣམས་ཀྱི་དངོས་པོ་གཞན་དབང་། རེད་བ། དངོས་པོ་གཞན་དབང་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པ་ཞིག་ཡོད་ན། ཨ་ནི་གཟུགས་སོགས་གཞན་དབང་གི་དངོས་པོ་གི་གདགས་གཞི་བྱས་ནས་དེ་ལ་ངོ་བོ་དང་ཁྱད་པར་ལ་ཨ་ནི་ག་རེ། ཀུན་བརྟགས་པ་གི། ཨ་ནི་ཀུན་བརྟགས་པའི་ཨ་ནི་ག་རེ། ཀུན་བརྟགས་དེ་འདོགས་སུ་རུང་གི། ཨོ་ཡ། གལ་སྲིད་གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་དུ་ཟིན་ན་གདགས་གཞི་དངོས་པོ་མེད་པ་ལ་ཨ་ནི་དེ་ལ་འདོགས་པའི་ཚིག་ཟེར་ན། དེ་ཡིན་པ་ངོ་བོ་ཁྱད་པར་ཀུན་བརྟགས་ཡིན་པ་དེ་འདྲའི་ཀུན་བརྟགས་དེ་ཉེ་བར་འདོགས་པ་མེད་དོ། དེ་ལ་འདོགས་པའི་གཞི་མེད་དུ་ཟིན་ན་ནི་གཞི་མེད་པར་འགྱུར་བས་འདོགས་པ་ཡང་མེད་པར་འགྱུར་རོ་ཞེས་གསུངས་པས་བཀག་གོ་ཟེར། ད་སྐུར་འདེབས་བཀག་སྟངས་དེ་འདྲ་ཅིག་བཀག་པ་རེད་ལ། གཟུགས་སོགས་གཞན་དབང་གི་དངོས་པོ་དོན་དམ་པར་མ་གྲུབ། དོན་དམ་པར་མ་གྲུབ་པ་རེད་བསམ་པ་ཡིན་ན། དེ་ལས། གཟུགས་སོགས་གཞན་དབང་ཁོ་རང་གི་དཔེ་དེ། ད་སེམས་ཙམ་མིན་ལ་དེ་རེད་བ། དེ་ནས། གཟུགས་སོགས་གཞན་དབང་གི་དངོས་པོ་དེ་དོན་དམ་པར་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་ན་ཁོ་ཚོ་དཔེ་དེ་མེད་འགྲོ་གི་རེད་བ། དཔེ་དེ་མེད་པ་ཆགས་ཀྱི་རེད་བ། བྱས་ཙང་གཟུགས་སོགས་གཞན་དབང་གི་དངོས་པོ་དོན་དམ་པར་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་ན་གཟུགས་སོགས་གཞན་དབང་དངོས་པོ་ཁྱོན་ནས་མེད་འགྲོ་གི་འདུག་ཁོ་མེད་ན་ཁོའི་ངོ་བོ་དང་ཁྱད་པར་ལ་ཀུན་བཏགས་ས་ཁོ་རང་ཡོད་མ་རེད་བ། ག་རེ་ཟེར་ན་གདགས་གཞི་ཁོ་རང་མི་འདུག་བ། འོ་འདུག་སེ་བྱས་ནས་དོན་དམ་པར་མེད་བསམ་ཚུལ་དེ་འགྲིག་གི་མ་རེད། ཡོད་རེད། གཟུགས་སོགས་གཞན་དབང་གི་དངོས་པོ་དོན་དམ་པར་མེད་ཟེར་བལྟས་པ་ཡིན་ན་དེ་ལ་ངོ་བོ་དང་ཁྱད་པར་ལ་ཁྱོན་ནས་བཏགས་ཡ་ཁོ་རང་ཡོད་མ་རེད། མིང་དང་བརྡ་ཡིས་ཁོ་ལ་བཏགས་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད། མེད་ཟེར་ཅི་རེད་ཟེར་ན་གཟུགས་སོགས་གདགས་གཞི་ཕུང་པོ་ཅིག་མེད་ན་དེ་ལ་གང་ཟག་ཟེར་བཏགས་ཡ་མི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད་ཟེར། འོ་དེ་འདྲའི་བྱས་ནས་ད་སྐུར་འདེབས་དེ་མཐའ་དེ་དེ་འདྲ་བྱས་ནས་འགོག་པ་རེད་བ། ད་སྐུར་འདེབས་ཀྱི་མཐའ་འགོག་ས་གི་ཕྱོགས་སྔ་དེ་ག་རེ་རེད་ཟེར་ན། དེ་ལ་འདིར་སྐུར་འདེབས་འགོག་པའི་ཕྱོགས་སྔ་ཁས་ལེན་མཁན་ནི་གཞི་བདེན་འགོག་བདེན་མེད་ལ། ད་ད་ལྟ་བྱང་སེམས་ངེས་དོན་གྱི་སྐུར་འདེབས་འགོག་ཡག་གི་ཕྱོགས་སྔ་དེ་ལ་གཞི་བདེན་མུ་སྟེགས་པ་དབང་ས་ཡོད་མ་རེད། རེད་བ། གཞི་བདེན་མུ་སྟེགས་པ་དབང་ས་མེད་དེ། གཞི་བདེན་མུ་སྟེགས་པ་ལ་གཟུགས་སོགས་གཞན་དབང་དངོས་པོ་བདེན་པ་མེད་ཟེར་མཁན་ཡོད་མ་རེད། འོ་དེ་མེད་ལ། རང་སྡེ་ཡང་ཉན་ཐོས་སྡེ་པ་ལ་མིང་དང་བརྡ་ཡི་ཐ་སྙད་འདོགས་པའི་གཞི་ཡི་གཟུགས་སོགས་ཀྱི་དངོས་པོ་རང་གི་མཚན་ཉིད་ཀྱིས་མེད་ཅེས་ཁས་ལེན་པ་མེད་དོ་ཞེས་གསུངས་ཏེ། རང་སྡེ་ཡང་ཉན་ཐོས་སྡེ་པ་ལ་མིང་དང་བརྡ་ཡི་ཐ་སྙད་འདོགས་པའི་གཟུགས་སོགས་གཞན་དབང་གི་དངོས་པོ་དེ་དག་རང་གི་མཚན་ཉིད་ཀྱིས་མེད་ཅེས་ཁས་ལེན་པ་ཡོད་མ་རེད། ཁས་ལེན་པ་མེད་ཡིན་ཙང་ཁོ་ཚོ་ག་རེ་སྐུར་འདེབས་འགོག་ཡག་གི་ཕྱོགས་སྔ་མ་རེད་ལ། བྱས་ཙང་ང་དབུ་མ་རང་རྒྱུད་པ་དེ་གཟུགས་སོགས་བྱང་སེམས་ངེས་དོན་གྱི་སྐུར་འདེབས་འགོག་ཡག་ཕྱོགས་སྔ་ཆགས་ཀྱི་མི་འདུག་བ། ཆགས་ཀྱི་མེད་དེ། གཟུགས་མིང་དང་ཐ་སྙད་འདོགས་པའི་གཞི་ཡི་གཟུགས་སོགས་དངོས་པོ་རང་གི་མཚན་ཉིད་མེད་ཟེར་རང་རྒྱུད་པས་ཁས་ལེན་གྱི་མ་རེད་བ། ཁས་ལེན་གྱི་མེད་ཡིན་ཙང་དབུ་མ་རང་རྒྱུད་པའི་སྐུར་འདེབས་འགོག་ཡག་གི་ཕྱོགས་སྔ་བཞག་འགྲིག་གི་མ་རེད་བ། དེས་ན། ད། བསྡུ་བ་ལས་བཤད་པ་ལྟར། སྐབས་འདི་སྐུར་འདེབས་འགོག་ཡག་དེ་ཐེག་པ་ཆེ་བའི་གྲུབ་མཐའ་སྨྲ་བ་ཞིག་བཞག་དགོས་ཀྱི་རེད། གཞི་བདེན་མུ་སྟེགས་པ་བཞག་ནས་འགྲིག་མ་སོང་བ། ཐེག་དམན་གྲུབ་མཐའ་སྨྲ་བ་ཉན་ཐོས་སྡེ་གཉིས་བཞག་ན་འགྲིག་མ་སོང་བ། ད་དེ་སུ་བཞག་དགོས་ཟེར་ན་ཐེག་ཆེན་གྲུབ་མཐའ་སྨྲ་བ་རེད་ཟེར། རང་སྡེ་ཐེག་ཆེན་གྲུབ་མཐའ་སྨྲ་བ། དེས་ན་བསྡུ་བ་ལས་བཤད་པ་ལྟར་ཐེག་ཆེན་གྲུབ་མཐའ་སྨྲ་བ་ཡིན་ལ། ཐེག་ཆེན་གྲུབ་མཐའ་སྨྲ། ཐེག་ཆེན་གྲུབ་མཐའ་སྨྲ་བ་དེ་ལ་ཡང་སྤྱིར་བཏང་དབུ་སེམས་གཉིས་ཡོད་རེད། དབུ་སེམས་གཉིས་ཀྱི་ནང་ལ་སེམས་ཙམ་པ་ཁོ་རང་དོགས་པ་ཡོད་མ། སེམས་ཙམ་པ་དེ་བཀག་མཁན་དེ་རེད་བ། ད་དབུ་སེམས་གཉིས་ཀྱི་ནང་དབུ་མ་པ་ལ་གོ་དགོས་རེད་བ། དབུ་མ་པ་ལ་དབུ་མ་ཐལ་རང་གཉིས་ཡོད་རེད་བ། ད་ཐལ་རང་གཉིས་ག་རེ་ཟེར་ན། དབུ་མ། ཐེག་ཆེན་གྲུབ་མཐའ་སྨྲ་བའི་དབུ་མ་པ་རེད་ད། དེ་ཡང་སུ་རེད་ཟེར་ན་ཆོས་རྣམས་རང་གི་མཚན་ཉིད་ཀྱིས་མེད་ཅེས་སྨྲ་བའི་ངོ་བོ་ཉིད་མེད་པར་སྨྲ་བ་རྣམས་སོ་ཟེར་རེད། ཐེག་ཆེན་གྲུབ་མཐའ་སྨྲ་བའི་དབུ་མ་པ་དེ་ཡང་སུ་རེད་ཟེར་ན། ཨ་ནི་ཆོས་རྣམས་རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་དེ་ནི་ངོ་བོ་ཉིད་མེད་པའི་དབུ་མ་ཐལ་འགྱུར་བ་དེ་རེད་ལ། དེ་རང་རྒྱུད་པ་མ་རེད་ལ། རང་རྒྱུད་པ་མིན་ཏེ་སྐུར་འདེབས་འགོག་ཡག་ཕྱོགས་སྔ་རང་རྒྱུད་པ་མིན་ཏེ་གཟུགས་སོགས། རང་རྒྱུད་པས་གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་མེད་ཅེས་ཁས་མི་ལེན་པས། གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་ཀྱིས་མེད་ཅེས་ཁས་མི་ལེན་ན་ཁོ་སྐུར་འདེབས་འགོག་ཡག་གི་ཕྱོགས་སྔ་བཞག་བཞིན་མེད་དེ། གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་ཀྱིས་མེད་པ་དེ་བྱང་སེམས་ངེས་དོན་གྱི་སྐུར་འདེབས་རེད་བ། བྱས་ཙང་ང་བྱང་སེམས་ངེས་དོན་གྱི་སྐུར་འདེབས་ཁོ་ཡིན་མ་ལབ་ན་རང་རྒྱུད་པ་ཁོས་སྐུར་འདེབས་འགོག་ཡག་གི་ཕྱོགས་སྔ་མེད་པའི་རྒྱུ་མཚན་བཤད་ཐུབ་མ་རེད། བྱས་ཙང་གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བྱང་སེམས་ངེས་དོན་གྱི་སྐུར་འདེབས་ཡིན་དགོས་ཡག་གནད་འགག་དེ་ཆགས་བསྡད་ཡོད་རེད་བ། ད་ང་ཚོ་འདིའི་མཚམས་དེ་ལ་གནད་འགག་ཁ་ཤས་ཤིག་ཞིབ་ཚགས་པོ་བསམ་བློ་བཏང་ནས་ཤེས་དགོས་ཀྱི་རེད་ད། དང་པོ་ང་ཚོ་ག་རེ་ཟེར་གི་རེད། སྒྲོ་འདོགས་ད། སྒྲོ་འདོགས་གང་འགོག་ས་གི་ནི་ག་རེ། སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ། རེད་བ། སྒྲོ་འདོགས་གང་འགོག་ཡུལ་གྱི་ཕྱོགས་སྔ་དེ་རེད། དེ་ནས་གང་ག་རེ་ཟེར་གི་རེད། སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ། གང་འགོག་ཡག་གི་སྒྲོ་འདོགས། དེ་ཇི་ལྟར་བཀག་ཚུལ། རེད་བ། དེ་ཇི་ལྟར་བཀག་ཚུལ། དེ་གང་ཟག་གང་གིས་བཀག་པ་ཟེར་ན་ད་ང་ཚོ་གནད་དོན་ནང་དུ་ཟེར་ནས་བཞིན་དུ་བ། སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་དེ་ག་རེ་རེད། གང་བཀག་ཡག་གི་སྒྲོ་འདོགས་དེ་སུ་རེད། སྒྲོ་འདོགས་དེ་ཅི་འདྲ་ཅིག་བཀག་བཞག་ཡག་རེད། བཀག་མཁན་སུ་རེད་ཟེར་ནས། རེད་བ། དེ་འདྲ་ཟེར་ནས་དོན་ཚན་བཞི་འདུག་ད་ང་ཚོ་དོན་ཚན་བཞི་གི་ཐོག་ལ་བསམ་བློ་འཁོར་དགོས་རེད་བ། དང་པོ་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་ཕྱོགས་སྔ་དེ་ག་རེ་རེད་ཟེར་ནས། ཕྱོགས་སྔ་དེ་ཉན་ཐོས་སྡེ་པ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་རེད་གསུངས་ཡོད། ད་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་ཕྱོགས་སྔ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ། རེད་བ། ཨ་ནི་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་དེ། གཞན་སྡེ་མུ་སྟེགས་པ་དགག་ས་ཡོད་མ་རེད། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་དེ། རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་བཞག་གི་རེད་ཟེར། ད་མཁས་པ་ཁག་ཅིག་གིས་དེ་དགོངས་པ་བཞེས་ཀྱི་ཡོད་ད། ག་རེ་ཟེར་ན། གཞན་སྡེ་མུ་སྟེགས་པ་དེ་གྱིས་བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་པའི་ཕྱོགས་སྔ་ལ་བཞག་ན་འགྲིག་གི་མ་རེད་ལ། མི་འགྲིག་པའི་རྒྱུ་མཚན་ཅི་རེད་ཟེར་ན། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ས་གི་ཕྱོགས་སྔ་དེ་འཁོར་ལོ་དང་པོ་སྒྲ་ཇི་བཞིན་པ་ཁས་ལེན་གི་རེད། བྱང་སེམས་དངོས་བསྟན་གྱི་སྐུར་འདེབས་འགོག་ཡུལ་ཕྱོགས་སྔ་དེ་འཁོར་ལོ་ཐ་མ་དེ་མ་ཟད་དུ་འཁོར་ལོ་བར་པ་སྒྲ་ཇི་བཞིན་པ་ཁས་ལེན་དུ་གི་རེད། རྒྱུ་མཚན་ཅི་རེད་ཟེར་ན། སྐབས་འདི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་པའི་སྐབས་རེད་བ་ཟེར། འཁོར་ལོ་གསུམ་གྱི་དྲང་ངེས་འབྱེད་པའི་སྐབས་རེད་བ་ཟེར། འཁོར་ལོ་གསུམ་གྱི་དྲང་ངེས་འབྱེད་པའི་སྐབས་ཡིན་ཙང་ཨ་ནི་ཅི། འཁོར་ལོ་དང་པོ་དྲང་དོན་འགྲེལ་བའི་གི་འགྲེལ་ས་དེ་ཕྱི་རོལ་མུ་སྟེགས་པ་བཞག་ན་འགྲིག་གི་མ་རེད། དེ་འཁོར་ལོ་དང་པོ་དྲང་དོན་འགྲེལ་ས་རང་སྡེ་ཉན་ཐོས་སྡེ་པ་བཞག་གི་རེད། ཉན་ཐོས་སྡེ་པས་འཁོར་ལོ་དང་པོའི་གི་གཟུགས་ནི་བྱང་ཕྱོགས་སོ་ཐར་པ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཡིན། འཁོར་ལོ་དང་པོས་ཇི་ལྟར་བསྟན་པ་ནང་བཞིན་ཨ་ནི་ཞལ་བཞེས་རང་གི་མཚན་ཉིད་གྲུབ་པ་མཛད་པ་ལྟར་ནས་ཡིན་ཙང་དེ་ལྟར་མ་རེད་ཟེར་ནས་དྲང་དོན་འགྲེལ་དགོས་ཡོད་རེད། འཁོར་ལོ་བར་པས་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་རང་གི་མཚན་ཉིད་མེད་ཟེར་གསུངས་བཞག་ཡོད་ཙང་གསུངས་པ་ནང་བཞིན་དེ་ད་ག་ནང་སྒྲ་ཇི་བཞིན་པ་རེད་ཟེར་ནས་གསུང་གི་རེད། དེ་གསུང་མཁན་དེ་དབུ་མ་ཐལ་འགྱུར་བ་རེད། དེ་ཙང་སྐབས་འདི་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་པའི་སྐབས་ཡིན་པས་སྐུར་འདེབས་འགོག་ཡུལ་གྱི་ཕྱོགས་སྔ་དེ་ལ་འཁོར་ལོ་དང་པོ་སྒྲ་ཇི་བཞིན་ཁས་ལེན་མཁན་ཉན་ཐོས་སྡེ་གཉིས། སྐུར་འདེབས་འགོག་ཡུལ་གྱི་ཕྱོགས་སྔ་དེ་ལ་འཁོར་ལོ་བར་པ་སྒྲ་ཇི་བཞིན་ཁས་ལེན་ཐལ་འགྱུར་བ་བཞག་དགོས་ཀྱི་རེད། ག་རེ་ཟེར་ན་འཁོར་ལོ་གསུམ་གྱི་དྲང་ངེས་འབྱེད་པའི་སྐབས་རེད་བ། དེ་ཡིན་ཙང་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་ལ་ཨ་ནི་གཞན་སྡེ་མུ་སྟེགས་པ་དགག་གཞི་ཡོད་མ་རེད་ཟེར་ནས་དེ་འདྲའི་དགོངས་པ་བཞེས་མཁན་ཡོད་རེད། ཡིན་ན་ད་ངས་བསམ་བློ་བཏང་ན་དེ་ཏོག་ཙམ་ཁག་པོ་རེད་བསམ་གི་ཡོད། དེ་ཏོག་ཙམ་དེའི་ཞིབ་ཆ་དེ་ཁག་པོ་རེད་བསམ་གི་ཡོད། ཁག་པོ་ཡིན་པའི་རྒྱུ་མཚན་ཅི་རེད་ཟེར་ན་རྗེ་བླ་མ་རང་གིས་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་ག་རེ་གསུངས་ཡོད་རེད། འདི་ལྟར་འདི་འགོག་པ་བྱང་ས་ལས་ལུང་གིས་ཀྱང་བཀག་པས། དགག་པའི་ཡུལ་ལ་རང་སྡེ་ཡང་ཡོད་ལ། རེད་བ། གཞན་སྡེ་ལ་རང་གི། འདི་ལྟར་འདི་འགོག་པ་བྱང་ས་ལས་ལུང་གིས་བཀག་ཅིང་། གཞན་སྡེ་ལ་རང་གི་བསྟན་པའི་ལུང་དྲངས་ཏེ་དགག་ཏུ་མི་རིགས་པས་དགག་པའི་ཡུལ་ལ་རང་སྡེ་ཡང་ཡོད་ལ། དེ་ཡང་ཨ་ནི་ག་རེ། དེ་ཡང་རྣམ་འབྱེད་བཤད་པའི་ཁྱད་པར་དུ་དབུ་མ་པ་ལ་འགོག་ཏུ་མི་རིགས་པས་ཉན་ཐོས་སྡེ་པའོ། ཉན་ཐོས་སྡེ་པ་གི་དེའི་ཕྱིར་དགོས་འབྲེལ་གྱི་ལུང་མ་གྲུབ་པ་དེ་དག་ལ་དྲངས་པའི་ལུང་གསུམ་གྱིས་བཀག་གོ་ཟེར་ལ། ད་རྗེ་རིན་པོ་ཆེ་གི་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་དེ་རྗེ་རིན་པོ་ཆེ་དེ་འདྲའི་ངོས་འཛིན་བཟོ་ཡ་རེད། ད་ང་ཚོས་དེ་ཁས་ལེན་གི་རེད་བ། དེ་རྗེ་རིན་པོ་ཆེ་གིས་གསུངས་རེད་བ། བྱས་ཙང་རྗེ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ན། སྒྲོ་འདོགས་འགོག་ཡུལ་དེ་ལ་བྱང་ས་གི་སྒྲོ་འདོགས་འགོག་གི་རིགས་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ལུང་དྲངས་ནས་བཀག་གི་ཟེར། འདི་ལྟར་འདི་འགོག་པ་བྱང་ས་ལས་ལུང་གིས་བཀག་ཅིང་ཟེར། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་དེ་བཀག་ཡུལ་དེ་ལ་ག་རེ་འདོད་ཟེར། སྟོན་པ་བཅོམ་ལྡན་འདས་ཀྱིས་ལུང་དྲངས་ནས་བཀག་བཞག་ཟེར་ལ། འདི་ལྟར་འདི་འགོག་པ་བྱང་ས་ལས་ལུང་གིས་བཀག་ཅིང་ཟེར། སྟོན་པའི་ལུང་དྲངས་ནས་བཀག་གི་ཟེར། སྟོན་པའི་ལུང་དྲངས་ནས་བཀག་ཡོད་ཙང་སྟོན་པའི་ལུང་དྲངས་ས་དེ་གཞན་སྡེ་ལ་དེ་ག་རེ་སྟོན་པའི་ལུང་དྲང་དུ་མི་རུང་བས། གཞན་སྡེ་མུ་སྟེགས་པ་ལ་སྟོན་པ་བཅོམ་ལྡན་འདས་ལུང་འདྲེན་རྒྱག་ས་ཡོད་མ་རེད་བ། དེ་ལུང་དྲང་དུ་མི་རུང་བས་དགག་པའི་ཡུལ་ལ་རང་སྡེ་ཡང་ཡོད་ལ་ཟེར་དེ་ལ་ཡོད་འདྲེ་ག་རེ་དེ་ཡོད། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་པའི་ཕྱོགས་སྔ་ལ་གཞན་སྡེ་ཡོད་པ་མ་ཚད་རང་སྡེ་ཡང་འདུག་ཟེར། དགག་པའི་ཡུལ་ལ་རང་སྡེ་ཡང་ཡོད་ལ་ཟེར་ཡོད་སྒྲ་གི་དེ་རེད་བ། བྱང་སེམས་དངོས་བསྟན་གྱི་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་དེ་ལ་གཞན་སྡེ་ཡོད་པ་མ་ཚད་རང་སྡེ་ཡང་འདུག་ཟེར། གཞན་སྡེ་གཅིག་པོ་བཞག་ན་མི་འགྲིག་སྟེ་སྟོན་པའི་ལུང་དྲངས་འདུག་བ། སྟོན་པའི་ལུང་དྲངས་ན་གཞན་སྡེ་ལ་འགྲིག་གི་མ་རེད་བ། ད་སྟོན་པའི་ལུང་དྲངས་ས་གི་རང་སྡེ་ཅིག་བཞག་དགོས་ཀྱི་འདུག་རང་སྡེ་ཡང་ཡོད་ལ་ཟེར་ཡོད་སྒྲ་དེ་འདི་རེད་བ། དེ་འདྲའི་རང་སྡེ་དེ་སུ་རེད་ཟེར་ན་རྣལ་འབྱོར་སྤྱོད་པ་པ་ཟེར་སེམས་ཙམ་པ་ཁོ་རང་བ་རེད། རྣལ་འབྱོར་སྤྱོད་པ་པོ་ཟེར་ན་སེམས་ཙམ་པ་ཁོ་རང་རེད། སེམས་ཙམ་པ་དང་དབུ་མ་པ་ལ་འགོག་ཏུ་མི་རུང་བས། སྒྲོ་འདོགས་འགོག་ས་དེ། རྣལ་འབྱོར་སྤྱོད་པ་བ་སེམས་ཙམ་པ་དང་དབུ་མ་པ་ལ་འགོག་ཏུ་རུང་གི་མ་རེད། ད་སུ་དེ་རེད། འགོག་ཏུ་མི་རུང་བའི་ཉན་ཐོས་སྡེ་པའོ་ཟེར། ད་རང་སྡེ་ལུང་དྲངས་ནས་འགོག་བསྡད་ས་དེ་ཉན་ཐོས་སྡེ་པ་རེད་ཟེར། ཉན་ཐོས་སྡེ་པ། དེའི་ཕྱིར་ཟེར། སྟོན་པའི་ལུང་དྲངས་ཡ་དེ་ནི་དགོངས་འགྲེལ་གྱི་ལུང་མ་དྲངས་པ། ཁོ་ཚོ་སྟོན་པའི་ལུང་འགྲེལ་རྒྱག་ཡ་གི་ལུང་དེ་ཡང་མདོ་སྡེ་དགོངས་འགྲེལ་གྱི་ལུང་འགྲེལ་རྒྱག་ཡ་མ་རེད། དེ་དག་ལ་དྲངས་པའི་ལུང་གསུམ་གྱིས་བཀག་ག་ཟེར། ཉན་ཐོས་སྡེ་པ་ཁོ་རང་ལ་དྲངས་བསྡད་ཡ་གི་མདོ་སྡེ་གསུམ་དྲངས་ནས་བཀག་པ་རེད་ལ། བྱས་ཙང་དེའི་ཐད་ཀྱི་ག་རེ་གསུངས་པ་རེད་ཟེར་ན། ཨ་ནི་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་ལ་གཞན་སྡེ་དང་རང་སྡེ་གཉིས་ཀ་ཡོད་པ་དེ་རྗེ་བླ་མའི་གསུང་གི་ནང་གསལ་པོ་འདུག་གསུངས་ཡོད་རེད། དེ་གསལ་པོ་ཡིན་གསུང་གི་ཡིན་ཙང་སྒྲོ་འདོགས་འགོག་ཡུལ་ཕྱོགས་སྔ་གཞན་སྡེ་ཡོད་མ་རེད། རང་སྡེ་གཅིག་པུ་རེད་ཟེར་ནས་རྗེ་བླ་མའི་གསུང་དང་མི་མཐུན་པ་ཆགས་ཀྱི་འདུག་གསུང་གི་འདུག་ང་རང་གིས་མཚམས་ཟེར་ད། ད་དེའི་མཚམས་དེ་ལ་གཞན་སྡེ་ཡོད་མ་རེད་ཟེར་དེ་ཡི་དེ་ཀྱི་ཤེས་བྱ་ག་རེ་ཟེར་རེད། སྒྲོ་འདོགས་འགོག་པའི་ཡུལ་དང་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་གཉིས་ལ་ཁྱད་པར་ཡོད་རེད་ལ། ད་སྒྲོ་འདོགས་འགོག་པའི་ཡུལ་དང་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་གཉིས་ལ་ཁྱད་པར་ཡོད་ཡིན་ཙང་། ད་ལྟ་རྗེ་བླ་མའི་གི་ལེགས་བཤད་སྙིང་པོའི་གི་གསུང་དེ་ཡ་དེ། སྒྲོ་འདོགས་འགོག་ཡུལ་ལ་གཞན་སྡེ་ཡོད་ཟེར་ལ་རེད་མ་གཏོགས་སྒྲོ་འདོགས་འགོག་པའི་ཕྱོགས་སྔ་ལ་གཞན་སྡེ་ཡོད་མ་རེད་ཟེར། ད་དེ་ཤེས་བྱ་ཟེར། ད་ཤེས་བྱ་མ་བཟོ་རུ་བཟོ་ཆོག་རེད་བ། ད་སྒྲོ་འདོགས་འགོག་ཡུལ་ལ་གཞན་སྡེ་མུ་སྟེགས་པ་ཡོད་རེད་མ་གཏོགས་སྒྲོ་འདོགས་འགོག་པའི་ཕྱོགས་སྔ་ལ་གཞན་སྡེ་མུ་སྟེགས་པ་ཡོད་མ་རེད་ཟེར་ཤེས་བྱ་དེ་ཟེར། ད་སྒྲོ་འདོགས་འགོག་ཡུལ་ལ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། ཕྱི་རོལ་མུ་སྟེགས་པ་ལ་གཟུགས་སོགས་རང་མཚན་རྟོག་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ། ད་ཨ་ནི་ག་རེ་དྲི་ལྡན་གྱི་ཁས་ལེན། ཕྱི་རོལ་མུ་སྟེགས་པ་ལ་ཡོད་རེད། ད་གཟུགས་སོགས་རང་མཚན་རྟོག་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་བཀག་ཡིན་དུས་ལ་ཤི་བཀག་རེད། ཞེ་དྲག་ཁས་ཡིན་ཙང་ཁོ་རང་གི་རྟགས་ཚད་དེ་ཁས་ཟིན་རེད། ཁོ་རང་གི་རྟགས་ཚད་དེ་ཁས་ཟིན་ཡིན་ཙང་ཁོ་ཚོ་དེ་འགོག་པའི་ཡུལ་ཆགས་རེད་ཟེར་ལ། དེ་འདྲའི་སྐད་ཆ་བཤད་ན། ཨ་ནི་རྣལ་འབྱོར་སྤྱོད་པ་པ་དང་དབུ་མ་པ་རྣམས་ལ་འགོག་ཏུ་མི་རུང་བས་ཟེར་འགྲིག་གི་མ་རེད། དེ་ནི་དབུ་མ་རང་རྒྱུད་པ་དེ་འགོག་ཡུལ་ཆགས་སོང་ཨ། དབུ་མ་རང་རྒྱུད་པའི་འགོག་ཡུལ་ཆགས་ཏེ་དབུ་མ་རང་རྒྱུད་པའི་གཟུགས་ནི་རྣམ་ཤེས་པ་ཆོས་ཐམས་ཅད་རང་མཚན་རྟོག་པའི་གཞལ་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་དྲི་ལྡན་གྱི་ཁས་ལེན་ཡོད་རེད་བ། དབུ་མ་རང་རྒྱུད་པ་ལ། དེ་ནས་དབུ་མ་རང་རྒྱུད་པ་ལ་དེ་དྲི་ལྡན་ཁས་ལེན་ཡོད་ཙང་། ཨ་ནི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་སྒྲོ་འདོགས་དེ་ཤི་བཀག་རེད། ཞེ་དྲག་ཁས་ཟིན་རེད་བ། ཨ་ནི་རང་རྒྱུད་པའི་གི་ཁས་ལེན་གི། གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་འཛིན་ཚུལ་དྲི་ལྡན་གྱི་ཁས་ལེན་དེ་ཡང་ཁས་ཟིན་རེད་བ། དེ་ལས་དབུ་མ་རང་རྒྱུད་པ་དེ་དེ་འགོག་ཡུལ་ཆགས་སོང་། ཨ་ནི་འགོག་པའི་ཡུལ་ལ་རྣལ་འབྱོར་སྤྱོད་པ་པ་དང་དབུ་མ་པ་རྣམས་འགོག་ཏུ་མི་རུང་བས་ཟེར་གྱི་མི་འདུག་ཁོ་འགོག་ཏུ་རུང་འདུག་དབུ་མ་རང་རྒྱུད་པ་དེ་འགོག་ཡུལ་ཆགས་ཀྱི་འདུག་བྱས་ཙང་དེ་ཤེས་བྱ་དེ་འཐད་གི་མ་རེད་ཟེར། དེ་འགོག་ཡུལ་ཟེར་དེ་ཤེས་དེ་ཕྱོགས་སྔ་རང་ལ་སྐད་ཆ་བཤད་དེ་རེད་མ་གཏོགས་ཁོ་བཀག་རེད། ཁོ་དོན་གྱི་ཕི་ཤི་ཁས་འགྲོ་ཟེར་སྐད་ཆ་དེ་མ་རེད་བ། རེད་བ། དེ་འགོག་པའི་འགོག་ཡུལ་རང་ལ་འགོག་པའི་ཕྱོགས་སྔ་རང་ལ་ངོས་འཛིན་བཟོ་ཡ་རེད་བ། རྒྱུ་མཚན་གཅིག་རེད། གཉིས་ནས། ད་ལྟ་གསལ་པོ་ཞིག་དྲན་གི་མི་འདུག་སྔོན་མ། རྒྱལ་བ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་ཞིག་ཡོད་རེད་ད། རྒྱལ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་ཞིག་རྒྱལ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་དེའི་ནང་ལོགས་ལ་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་ལ་རང་སྡེ་དང་གཞན་སྡེ་གཉིས་ཡོད་ཟེར། གཞན་སྡེ་རིགས་པས་བཀག་པ་རེད་ཟེར། རང་སྡེ་ལུང་གིས་བཀག་པ་རེད་ཟེར་ནས། ངས་དེ་འདྲའི་ཞིག་རྒྱལ་དགེ་འདུན་རྒྱ་མཚོའི་དྲང་ངེས་དཀའ་འགྲེལ་ནང་ཡོད་ནང་བཞིན་ད་ལྟ་དྲན་པའི་ཡུལ་ན་སྣང་བ་ནང་བཞིན་ཤར་བསྡད་རེད་བ། གསལ་པོ་རེད་ཤེས་ཚད་མི་ཐིག་གང་ཡིན་ཟེར་ན་ངས་རྒྱལ་དགེ་འདུན་རྒྱ་མཚོའི་དྲང་ངེས་དཀའ་འགྲེལ་དེ་ལྟ་གཞི་མ་རག་ནས་ལོ་མང་པོ་འགྲོ་སོང་། སྔ་མ་སྔ་མ་ཞིག་ཅིག་མཐོང་མྱོང་། དེ་འདྲའི་ད་ལྟ་དྲན་པའི་ཡུལ་ལ་གསལ་པོ་དེ་ཙམ་མི་འདུག་དེ་ཡིན་ན་ངའི་སྣང་བ་ལ་ག་རེ་ནང་བཞིན་འདུག་ཟེར་ན། རྒྱལ་དགེ་འདུན་རྒྱ་མཚོའི་དྲང་ངེས་དཀའ་འགྲེལ་གྱི་ནང་ལ་ལ། སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་དེ་ལ་གཞན་སྡེ་དང་རང་སྡེ་གཉིས་ཡོད་རེད། གཞན་སྡེ་ལ་སྒྲོ་འདོགས་བཀག་རེད་ལ་གཙོ་བོ་རིགས་པས་བཀག་རེད་ཟེར། གཞན་སྡེ་རིགས་པས་བཀག་རང་སྡེ་ལ་ལུང་གིས་བཀག་རེད་ཟེར་ཡ་ཞིག་རྒྱལ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་ནང་ལ་དེ་འདྲའི་ཞིག་གསུངས་ཡོད་དྲན་གྱི་འདུག་དེ་འདྲ་ཡིན་ན་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་གཞན་སྡེ་དེ་གསལ་པོ་ཆགས་རེད་བ། ད་གིན་རྗེ་བླ་མའི་གསུང་ལས། སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་ལ་གཞན་སྡེ་མུ་སྟེགས་པ་ཡོད་པ་དེ། ད་ཚིག་གི་བར་དུ་འགྲེལ་ལས་གསལ་པོ་ཐོན་འདུག་ག་ད་རྒྱལ་དགེ་འདུན་རྒྱ་མཚོ་གི་ད་དེ་འདྲ་ཡིན་ན་གསལ་པོ་ཆགས་རེད་བ། དེ་འདྲ་ཞིག་རེད། སྤྱིར་བཏང་ནས་བྱང་སེམས་ལས་སྒྲོ་འདོགས་བཀག་རེད་ལ་འཁོར་ལོ་གསུམ་གྱི་དྲང་ངེས་འབྱིན་པའི་སྐབས་ཡིན་པ་དེ་ཅི་འདྲ་འགྲིག་ག་ད་བྱང་སེམས་སྐབས་སུ། བྱང་སེམས་ཀྱི་འཁོར་ལོ་གསུམ་གྱི་དྲང་ངེས་འབྱིན་པའི་སྐབས་ཅི་འདྲ་རེད། བྱང་སེམས་ཀྱི་འཁོར་ལོ་གསུམ་གྱི་དྲང་ངེས་ཁྱད་པར་ཤེས་ཡོད་རེད་པས། རེད་བ། བྱང་སེམས་སྐབས་སུ་འཁོར་ལོ་དང་པོ་དྲང་དོན་ཡིན་པ་དང་། འཁོར་ལོ་དང་པོ་ཉིད་དྲང་དོན་ཡིན་པ་དང་ཐ་མ་ངེས་དོན་ཡིན་པ་དེ་བྱང་སེམས་སྐབས་སུ་དེ་འདྲ་ཅིག་འགྲེལ་ཡོད་རེད་པས། རེད་བ། བྱང་སེམས་ཀྱི་སྒྲོ་འདོགས་དངོས་སུ་སྒྲོ་འདོགས་བཀག་སྐུར་འདེབས་དངོས་སུ་སྐུར་འདེབས་བཀག་དེ་ཡ་དེ་འཁོར་ལོ་གསུམ་གྱི་དྲང་ངེས་འབྱིན་པའི་སྐབས་ཅི་འདྲ་ཆགས་རེད་ད་བྱང་སེམས་སྐབས་སུ། དེ་ཡང་དྲི་བྱ་རེད་བ། དེ་འཁོར་ལོ་གསུམ་གྱི་དྲང་ངེས་འབྱིན་པའི་སྐབས་རེད་ད་ཟེར་དེ་ངས་ད་ནི་ད་ལྟ་དེ་ང་ཚོ་སྐབས་སུ་བབ་པ་དྲང་ངེས་ལེགས་བཤད་སྙིང་པོའི་གི་དེའི་སྐོར་དང་མདོ་སྡེ་ལ་འགག་པོ་གི་དྲི་བ་འགལ་བ་དེ་སྤོང་བའི་ལན་ངོ་བོ་ཉིད་གསུམ་གྱི་དངོས་སུ་བ་དེ་དག་ལ་དྲིས་པའི་ཨ་ནི་ག་རེ་ཡོང་། ཨ་ཡ་འཁོར་ལོ་གསུམ་གྱི་དྲང་ངེས་བཤད། དེ་ནས་དེའི་འོག་དེ་ཞོ་ས་ལ་སོན་ཚུལ་ཟླ་བ་ལ་སོན་ཚུལ་བཤད་ཀྱི་རེད་ལ། དེ་གི་ཤུགས་རྐྱེན་ནང་བཞིན་དེ་གི་ཤུགས་རྐྱེན་ནང་བཞིན་ཅིག་སྤྲད་ནས། ཨང་ད་ཞོ་གསར་ལ་འཁོར་ལོ་གསུམ་གྱི་དྲི་ངད་འཇིབ་པའི་སྐབས་རེད་ཤག་ཟེར། འཁོར་ལོ་གསུམ་གྱི་དྲི་ངད་འཇིབ་པའི་སྐབས་རེད། ངས་ཅིག་བྱས་ནས་དེ་ཤུགས་རྐྱེན་ནང་བཞིན་སྤྲད་ནས་འཁྲུལ་སྣང་ནང་བཞིན་བཟོ་བསྡད་མེད་འགྲོ་བསམ་གི་འདུག་ད། རེད་བ། ད་ངས་དེ་ལ་ཞོར་དུ་ངས་ཁྱེད་རང་ཚོ་ལ་དེ་བཤད་གི་ད། དེ་དང་འབྲེལ་བ་ཡོད་མཁན་ཞིག་ངས་བསྒྲུབས་ཤིག་སྔ་མ་གསར་པ་སྐབས་ཐོག་ལ་ཨ་ནི་ཅིག་ང་ཚོ་ཅིག་རིག་རྩལ་དེ་འདྲ་གི་རིག་པ་དེ་འདྲ་ཞིག་སྔ་མ་ང་ཚོ་ཧ་ད་རེ་རེ་ནང་ལ་ཨ་ནི་ཅིག་ང་ཚོ་སེ་ར་ལ་ད་ཧ་ད་རེ་རེ་ལ་འདི་གཟའ་མིག་དམར་ལ་གུང་སེང་རེ་འཁོར་གི་རེད་བ། གཟའ་མིག་དམར་གུང་སེང་སྐབས་ལ་ང་ཚོ་དེ་ཚགས་པར་བཙོང་གི་ནི་ཚགས་པར། བདུན་ཕྲག་རེ་རེ་ནང་ལ་ཚགས་པར་རེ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 ་བཏོན་གི་རེད། དེ་ནང་ལ་སྤྱི་ཚོགས་མེ་ལོང་ཟེར་གྱི་ཚགས་པར་ཞིག་ང་དེ་དཔེ་ལྟ་སྙིང་བྲོ་གི་ཡོད་གསར་པ་སྐབས་དེ་རེད་བ། ཐེངས་མ་གཅིག་སྤྱི་ཚོགས་མེ་ལོང་ཟེར་གྱི་ཚགས་པར་དེ་གི་ནང་ལ་རིག་རྩལ་དེ་འདྲ་ཞིག་འདུག་ང་རིག་རྩལ་ལྟ་རྒྱུ་ལ་དཔེ་དགའ་བོ་ཡོད་ད། དཔེ་རིག་པ་དེ་ཕར་གཏོང་ཚུར་གཏོང་དེ་སོ་སོ་ནང་འགྲོ་ད་དཔེ་ཤེས་པོ་འདུག་རེད་བ། དེ་ནང་རིག་རྩལ་ཞིག་བཏོན་འདུག་བ། རིག་རྩལ་ཅིག་ཅི་འདྲ་གི་ཟེར་ན། གཡས་གཡོན་ལ་ཁོ་རང་མི་ཞིག་མོ་ཊ་ནང་ལ་སླེབས་རེད་ཟེར། མི་ཞིག་མོ་ཊ་དང་དེ་ལས་ལམ་ཁ་ལ་ཡོང་རེད་ཟེར། ལམ་ཁ་གི་ཟུར་ལ་གློག་ཁྱེར་ནས་སྤར་ཡོད་མ་རེད་ཟེར། ལམ་ཁ་གི་ཟུར་ལ་གློག་ནང་ཁྱེར་སྤར་ཡོད་མ་རེད་ཟེར། མོ་ཊ་ཁོ་རང་གི་གློག་དེ་སྤར་ཡོད་མ་རེད་ཟེར། དེ་ལས་དེ་ཞི་མི་ནག་པོ་ཞིག་མདུན་ལ་འཕགས་རེད་ཟེར། མོ་ཊ་གཏོང་མཁན་གྱི་ཁ་ལོ་བ་དེ་ཁོ་མཐོང་རེད་ཟེར། དེ་ནས་ཅི་ནས་མཐོང་རེད་ཟེར་དྲི་བ་བཀོད་དེ་རེད། ད་ངས་བསམ་བློ་སྤྲང་པོ་གཏོང་ཁ་བྱས་ད་གང་འགྱོ་ཟེར། ད་མོ་ཊ་ཁོ་རང་གི་གློག་དེ་ནི་སྤར་ཡོད་མ་རེད་རེད་བ། ལམ་གི་ཟུར་གཡས་གཡོན་གི་ཅིག་གློག་ནི་གང་ཡང་སྤར་མི་འདུག་ད་ཞི་མི་ནག་པོ་ཞིག་ཐག་ཅང་གི་འཕགས་རེད། གང་འགྱོ་ཅི་འདྲའི་མཐོང་ཡིན་ས་རེད་སོགས་བསམ་བློ་མང་པོ་བཏང་བསྡད་ཡིན་པ། རེད་བ། ཞིག་ཉི་མའི་སྐོར་བཤད་དེ་རེད་ད་དེ་ཉི་མའི་སྐོར། ཉི་མའི་སྐོར་ལ་གཡས་གཡོན་གློག་སྤར་ཡོད་མ་རེད། མོ་ཊ་ཁོ་རང་གློག་སྤར་གི་ཡོད་མ་རེད། ཞི་མི་ཕོ་ཞིག་ཏག་ཏག་ཐུག་གི་རེད་བ། བྱས་ཙང་ང་ཚོ་ཐུག་ས་བྱས་ན་སྒྲ་གཅིག་གི་འདུག་བ་ཅིག་མགོ་སྐོར་ན་ཚད་དེ། དེ་འདྲའི་ཅི་ཟེར་རེད། ལམ་གི་ཟུར་གཡས་གཡོན་གི་གློག་ཡོད་སྤར་མ་རེད། མོ་ཊ་ཁོ་རང་གི་གློག་དེ་ཡོད་སྤར་ཡོད་མ་རེད་ཟེར་རེད། ང་ཚོ་མཚན་ནག་གུང་ན་ཅིག་ལ་ཕར་སྣང་བ་དེ་འཕྲོད་འགྲོ་གི་འདུག་བ། མཚན་ནག་གུང་ལ་སྣང་བ་ན་ཅིག་འཕྲོད་འགྲོ་ཡོད་ད། ད་ནི་ང་ཚོ་ད་ཞི་མི་དེ་ཅི་ནས་ཐུག་ཡིན་ན་ཨ་སོ་དཀའ་ངལ་འཚོལ་དེ་རེད་བ། དེའི་བཟོ་ན་ཞིག་ད་ལྟ་དེ། དྲང་ངེས་ལེགས་བཤད་སྙིང་པོ་ཡིན་ལེ་མིན་ལེ་ཅི། མདོ་སྡེ་ལང་ཀ་པུ་གི་དྲི་བ་འགལ་བ་དེ་སྤོང་བའི་ལན་ངོ་བོ་ཉིད་སུ་ཅི་ངོས་བཟུང་བ་དེ་དག་གི་དྲིས་པའི་དོན་ཟེར་དེ་ཡིན་ལེ་མིན་ཕང་ན་ཞིག་ཅི་འདྲ་ད་ལྟ་དེ་ལས་ཚར་བ། ད་ངོ་འཁོར་ལོ་གསུམ་གྱི་དྲི་ངད་འཇིབ་པའི་སྐབས་ན་ཞིག་རང་གི་སོ་སོ་ན་ཞིག་ང་ཚོ་ལ་སྣང་ཚུལ་དེ་སྤྲད་གི་ཡོད་རེད་བ། དེ་འདྲའི་སྤྲད་ཡིན་ཙང་ཞོ་གསར་གི་སྒྲོ་མདོངས་མགོ་ཡོད་གི་ཤོག་ང་ལ་གཞི་བདེ་གི་ས་ཡ་མ་ལ་འཁོར་ལོ་གསུམ་གྱི་དྲི་ངད་འཇིབ་པའི་སྐབས་རེད་ད་ཟེར་ནས། དེ་ཞོ་གསར་གི་སྒྲོ་མདོངས་མགོ་ཡོད་དུ་སྐུ་མདུན་གི་འཁོར་ལོ་གསུམ་གྱི་དྲི་ངད་འཇིབ་པའི་སྐབས་ཅི་འདྲ་བྲིས་ག་ངས་ལྟ་ན་དེ་ཡིན་གྱི་མ་རེད་བསམ་སྟེ། ཞོ་གསར་ཁོ་རང་གི་ནང་ལ་འཁོར་ལོ་དང་པོ་གཉིས་དྲང་དོན་དང་ཐ་མ་ངེས་དོན་འཁོར་ལོ་གསུམ་གྱི་དྲི་ངད་རྣམ་འཇོག་དེ་ཞོ་གསར་ནང་ལ་ཕལ་ཆེར་གསལ་བོ་ཡོད་མ་རེད། ཞོ་གསར་གི་ཅི་ཟེར་གི་རེད། ཨ་ཡ་ག་རེ་ཟེར་གི་ཡོད་རེད་ཟེར་ན། ཨ་ནི་དངོས་པོའི་གནས་ལུགས་གཏན་ལ་ཕབ་རེད་བ། ཆོས་ཀྱི་ཆོས་རྣམས་ཀྱི་ཡིན་ལུགས་གནས་ལུགས་གཏན་ལ་ཕབ་ཡོད་དེ་ལ། ཨ་ནི་ཆོས་རྣམས་ཀྱི་གནས་ལུགས་ལས་ལྷག་པར་སྒྲོ་འདོགས་པ་དེ། ཆོས་རྣམས་ཀྱི་གནས་ལུགས་ལས་ཁྱད་པར་སྐུལ་མ་བཏང་ནས། ཨ་ནི་སྒྲོ་སྐུར་གཉིས་དེ་བཀག་ནས་གནས་ལུགས་ཆོས་ཀྱི་བདག་མེད་ཀྱི་གནས་ལུགས་གཏན་ལ་ཕབ་ནས་ཟེར་གི་ཡོད་རེད་མ་གཏོགས། འཁོར་ལོ་གསུམ་གྱི་དྲི་ངད་ཞོ་གསར་ནས་ག་འདྲས་ན་ཡིན་ན་དེ་ད་མཐའ་གཅིག་ཏུ་མ་རེད་ཟེར་ངས་ཤེས་ཚད་མི་ཐུབ། ད་ཡིན་ན་དེ་ཀ་ཨ་ཡིན་མི་སོང་། གནད་འགག་ཅིག་དེ་རེད་བ། ཨ་ཡ། ད་ཞོ་གསར་ངེས་དོན་གྱི་སྒྲོ་མདོངས་མགོ་ཡོད་ཀྱི་ཤོག་ང་དེ་ལ་ངས་ལྟ་ན་ཞོ་གསར་ངེས་དོན་གྱི་སྒྲོ་མདོངས་མགོ་ཡོད་ཀྱི་ཤོག་ང་ལ་གཞི་བདེ་མུ་སྟེགས་པ་ཡོད་རེད། གཞི་བདེ་མུ་སྟེགས་པ། གཞི་བདེ་མུ་སྟེགས་པ་དེ་གཙོ་བོ་རིགས་པས་བཀག་པ་རེད། རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས། རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས། ཨ་ནི་ག་རེ། སྒྲོ་མདོངས་མགོ་ཡོད་ཀྱི་ཤོག་ང་གཙོ་བོ་རང་སྡེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་རེད་ཟེར། སྒྲོ་མདོངས་མགོ་ཡོད་ཤོག་ང་། འོ་ཡ། ད་སྒྲོ་མདོངས་མགོ་ཡོད་ཀྱི་ཤོག་ང་དེ་འདྲ་ན་ཞིག་རེད་ད། ད་གང་བཀག་པར་བྱ་བའི་སྒྲོ་འདོགས་དེ་ད་གིན་གོང་དུ་བཤད་ཚར་བ། གང་བཀག་ཡག་གི་སྒྲོ་འདོགས་དེ་དེ་རེད་ད། སྒྲོ་འདོགས་དེ་དེ་རེད། ད་སྒྲོ་འདོགས་ཇི་ལྟར་བཀག་སྟངས་དེ་ལུང་གསུམ་དང་རིགས་པ་གསུམ་གྱི་སྟེང་ནས་བཀག་ཡོད་རེད། ད་དེ་རྗེས་ཨ་ལས་སྒྲོ་འདོགས་ཀྱི་ད་བྱེ་བྲག་དེ་བཀག་ས་ག་དེ་བཤད་ན་ཡག་པོ་ཡོད་ས། བཀག་འདི་ད་ལྟ་འོག་ཏུ་འཆད་གི་ཟེར་ནས་ངས་ཡག་གི་བཤད་དེ་ནི་མགོ་འཐོམ་ཟེར་ནས་རེད་ག་ལེ། སྒྲོ་འདོགས་ཇི་ལྟར་བཀག་སྟངས་དེ་ལུང་གསུམ་དང་རིགས་པ་གསུམ་གྱི་སྟེང་ནས་ད་བཀག་ཡོད་རེད། ད་གནས་སྐབས་སྒྲོ་འདོགས་དེ་འདྲ་ཅིག་ཡིན་པ་བྱས་ཤོག་ད་ང་ཚོ་སྐབས་སུ་བབ་པ་སྐུར་འདེབས་དེ། ད་སྐུར་འདེབས་གང་ལ་དགོས་ཡོད་ཀྱི་ཤོག་ང་། ཇི་ལྟར་གང་དགོས་གང་བཀག་པར་བྱ་བའི་སྐུར་འདེབས་དེ། དེ་ཇི་ལྟར་བཀག་སྟངས། བཀག་པ་གོ་ས་གང་གིས་བཀག་ཟེར་ཡ་དེ་རེད་བ། དེ་འདྲ་ཡིན་ཙང་སྐུར་འདེབས་དགོས་ཡོད་ཀྱི་ཤོག་ང་དེ་ད་གཞི་བདེ་གི་གཞི་བདེ་མེད་ཟེར་ཐག་བཅད་སོང་ང་། འདི་ལྟར་གཞི་བདེ་སྐུར་འདེབས་དགོས་ཡོད་ཀྱི་ཤོག་ང་ལ་གཞི་བདེ་ཡོད་མ་རེད་ཟེར་ཐག་བཅད་དེ་ལས། སྐུར་འདེབས་དགོས་ཡོད་ཀྱི་ཤོག་ང་ལ་གཞི་བདེ་འགོག་བདེན་མེད་དེ་ཟེར་བ། གཞི་བདེ་འགོག་བདེན་མེད་དེ། གཞི་བདེ་ལ་གཟུགས་སོགས་གཞན་དབང་གི་དངོས་པོ་དོན་དམ་པར་མ་གྲུབ་པ་དང་རང་གི་མཚན་ཉིད་མ་གྲུབ་ཟེར་ཁས་ལེན་མཁན་ཡོད་མ་རེད། རེད་བ། དེ་ནས་རང་སྡེ་ཉན་ཐོས་སྡེ་པ་ཡང་ རང་སྡེ་ཉན་ཐོས་སྡེ་པ་ཡང་སྐུར་འདེབས་དགོས་ཡས་ཀྱི་ཕྱོགས་སྔ་ལ་བཤད་ན་འགྲིག་གི་མ་རེད། སྐུར་འདེབས་དགོས་ཡས་ཀྱི་ཕྱོགས་སྔ་ལ་བཤད་ན་མི་འགྲིག་སྟེ། གཟུགས་སོགས་ཐ་སྙད་ག་ས། གཟུགས་སོགས་ཐ་སྙད་འདོགས་པའི་གཞི་ཡི་གཞན་དབང་དངོས་པོ་རང་གི་མཚན་ཉིད་ཀྱིས་མེད་ཀྱི་ཀུན་རྫོབ་ལ་ཁས་ལེན་པ་ཡོད་མ་རེད་ཟེར་ལབ་སོང་ང་། རེད་བ། དེ་མེད་ཡིན་ཙང་སྐུར་འདེབས་དགོས་ཡས་ཕྱོགས་སྔ་ཁོ་བཞག་ན་འགྲིག་གི་མ་རེད་ཟེར་ལབ་སོང་ང་། དེའི་རིགས་པས་དེ་སྐུར་འདེབས་དགོས་ཡས་ཀྱི་ཕྱོགས་སྔ་དེ་དབུ་མ་རང་རྒྱུད་པ་བཤད་ན་འགྲིག་གི་མ་རེད་ཟེར་ལབ་ས་རེད་བ། དབུ་མ་རང་རྒྱུད་པ་བཤད་ན་ཡང་དབུ་མ་རང་རྒྱུད་པའི་སྐུར་འདེབས་དགོས་ཡས་ཕྱོགས་སྔ་ལེན་ན་འགྲིག་གི་མ་རེད། ག་རེ་ཟེར་ན་དབུ་མ་རང་རྒྱུད་པས་གཟུགས་སོགས་གཞན་དབང་གི་དངོས་པོ་རང་གི་མཚན་ཉིད་མེད་ཅེས་ཁས་ལེན་པ་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྐུར་འདེབས་དགོས་ཡས་ཀྱི་ཕྱོགས་སྔ་དབུ་མ་རང་རྒྱུད་པ་བཤད་ན་མི་འགྲིག་ད། ད་སྐུར་འདེབས་དགོས་ཡས་ཀྱི་ཕྱོགས་སྔ་སུ་རེད་ཟེར་ན་དབུ་མ་ཐལ་འགྱུར་བ་རེད་ལ། སྐུར་འདེབས་དགོས་ཡས་ཀྱི་ཕྱོགས་སྔ་དེ་སུ་རེད་ཟེར་ན་དབུ་མ་ཐལ་འགྱུར་བ། ད་དེ་ལ་མི་སུ་དག་པ་མི་སུ་དེ་ལ་ཨ་ནི། བྱང་སེམས་ཀྱི་དངོས་བསྟན་གྱི་སྐུར་འདེབས་དགོས་ཡས་ཀྱི་ཕྱོགས་སྔ་དབུ་མ་ཐལ་འགྱུར་བ་བཤད་ན་འགྲིག་གི་མི་འདུག་ཟེར་ན་ཨ་ནི་མི་སུ་དོགས་པ་སྐྱེ་གི། དོགས་པ་ཅི་འདྲ་སྐྱེ་རེད་ཟེར་ན་རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་ནང་ལ། རྗེ་རིན་པོ་ཆེའི་རྩ་ཤེ་ཊིཀ་ཆེན་ནང་ལ་ག་རེ་ཞིག་གསུངས་ཡོད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཀྱི་དངོས་པོ་བདེན་གྲུབ་འགོག་པའི་ཕྱོགས་སྔ་ལ། ཉན་ཐོས་སྡེ་གཉིས་བཞག་གི་རེད་མ་གཏོགས་དངོས་པོ་བདེན་གྲུབ་འགོག་པའི་ཕྱོགས་སྔ་ལ་སེམས་ཙམ་པ་བཞག་ཡ་ཡོད་མ་རེད་གསུངས་པ། རྗེ་བླ་མའི་རྩ་ཤེ་ཊིཀ་ཆེན་ནང་། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཀྱི་སྐབས་སུ་དངོས་པོ་བདེན་གྲུབ་འགོག་པའི་ཕྱོགས་སྔ་དེ་ནི་ཉན་ཐོས་སྡེ་པ་རེད་མ་གཏོགས་སེམས་ཙམ་པ་བཤད་ན་འགྲིག་གི་མ་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་སྐབས་དེ་དུས་ཡི་སེམས་ཙམ་པའི་གི་རྩ་བའི་མཁན་པོ་གྲུབ་མཐའི་གི་ཤིང་རྟའི་སྲོལ་འབྱེད་མཁན་འཕགས་པ་ཐོགས་མེད་སྐབས་དེ་དུས་གཞི་ལ་ཡོང་གི་རེད་གསུངས་པ་རེད། ད་ཚིག་དེ་འདི་རེད་ད། རྣལ་འབྱོར་སྤྱོད་པ་བས་དངོས་པོ་བདེན་གྲུབ་སྨྲ་བའི། བསྟན་བཅོས་ཀྱི་རྣམ་གཞག་བྱས་པ་ན་རྩ་བའི་མཁན་པོའི་རྗེས་སུ་ཞུགས་པས་འདིར་རང་སྡེ་ཕྱོགས་སྔ་ལེན་པ་ན་དེ་མ་གཉིས་ཕྱོགས་སྔ་མཛད་ལ་ཟེར་ལ་རེད་འདི། རྩ་ཤེ་ཊིཀ་ཆེན་ཚིག་འདི་རེད་ད། རྩ་ཤེ་ཊིཀ་ཆེན། རྣལ་འབྱོར་སྤྱོད་པ་བས་དངོས་པོ་བདེན་གྲུབ་སྨྲ་བའི་བསྟན་བཅོས་ཀྱི་རྣམ་གཞག་བྱས་པ་ན་ཟེར་ད། རྣལ་འབྱོར་སྤྱོད་པ་བ་སེམས་ཙམ་པ་རེད་བ། རྣལ་འབྱོར་སྤྱོད་པ་སེམས་ཙམ་པས་དངོས་པོ་བདེན་གྲུབ་སྨྲ་བའི་བསྟན་བཅོས་ཀྱི་རྣམ་གཞག་བྱས་པ་ན་རྩ་བའི་མཁན་པོ། རེད་བ། རྩ་བའི་མཁན་པོའི་རྗེས་སུ། ཨ་ནི་ག་རེ། རྩ་བའི་མཁན་པོའི་རྗེས་སུ། ག་ས་རྩ་བའི་མཁན་པོའི་རྗེས་སུ་བས། ཅི་རེད་འདུག་རྩ་བའི་མཁན་པོའི། དངོས་པོ་སྨྲ་བས། རྩ་བའི་མཁན་པོའི་རྗེས་སུ་ཞུགས་པས། རྩ་བའི་མཁན་པོའི་རྗེས་སུ་ཞུགས་པས། འདི་ཡང་། རང་སྡེ་ཕྱོགས་སྔ་ལེན་པ་ན་ཉན་ཐོས་ག་ས་དེ་མ་གཉིས་ཕྱོགས་སྔ་མཛད་ལ་ཟེར་དེ་འདྲ་གསུངས་རེད་བ། ད་དོན་དག་རྡོག་རྡོག་ག་རེ་གསུངས་པ་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་སྐབས་སུ་དངོས་པོ་བདེན་གྲུབ་འགོག་པའི་ཕྱོགས་སྔ་དེ་ཉན་ཐོས་སྡེ་གཉིས་རེད་མ་གཏོགས་སེམས་ཙམ་པ་མ་རེད་ལ། གང་ཡིན་ཟེར་ན་སྐབས་དེ་དུས་སེམས་ཙམ་པའི་གི་རྩ་བའི་མཁན་པོ། སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་མཁན་འཕགས་པ་ཐོགས་མེད་གཞི་ནས་དགོས་ཀྱི་རེད་ལ། ད་དེ་འདྲ་ཡིན་ཙང་དེ་ནས་དེའི་རིགས་པ་ནི་འདི་ལ་ཚིག་ཁུག་བྱས་ད། ད་འཕགས་པ་ཐོགས་མེད་ཀྱི་བྱང་སེམས་ཀྱི་དངོས་བསྟན་གྱི་སྐུར་འདེབས་འགོག་ཡས་ཀྱི་ཕྱོགས་སྔ་དེ་དབུ་མ་ཐལ་འགྱུར་བ་བཤད་ན་མི་འགྲིག་པར་ཐལ། སྐབས་དེ་དུས་ཀྱི་དབུ་མ་ཐལ་འགྱུར་བའི་རྩ་བའི་མཁན་པོ། རེད་བ། ཨ་ནི་ཤིང་རྟའི་སྲོལ་འབྱེད་མཁན་དཔལ་ལྡན་ཟླ་བ་གྲགས་པ་གཞི་ནས་དགོངས་རྒྱུ་ཡིན་པས་ཞེས་ཟེར་ནས་ཨ་ནི་རིགས་པ་དེ་འདྲའི་སྟེང་ནས་ད་དོགས་པ་སྐྱེ་གི་ཡོད་ད། རེད་བ། འཕགས་པ་ཐོགས་མེད་ཀྱི་བྱང་སེམས་དངོས་བསྟན་གྱི་སྐུར་འདེབས་འགོག་ཡས་ཀྱི་ཕྱོགས་སྔ་དེ་དབུ་མ་ཐལ་འགྱུར་བ་བཤད་ན་འགྲིག་གི་མི་འདུག་མི་འགྲིག་སྟེ། དབུ་མ་ཐལ་འགྱུར་བའི་རྩ་བའི་མཁན་པོ། དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་མཁན་དཔལ་ལྡན་ཟླ་བ་རེད་བ། དཔལ་ལྡན་ཟླ་བ་གྲགས་པ་རེད་བ། དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་མཁན་དེ་དཔལ་ལྡན་ཟླ་བ་གྲགས་པ་རེད་བ། དེ་འདྲ་ཡིན་ཙང་དབུ་མ་ཐལ་འགྱུར་བའི་གི་ཤིང་རྟའི་སྲོལ་འབྱེད་རྩ་བའི་མཁན་པོ་དཔལ་ལྡན་ཟླ་བ་གྲགས་པ་དེ་སྐབས་དེ་དུས་གཞི་ནས་དགོངས་ཀྱི་རེད་བ། དེ་འདྲའི་བྱས་ནས་འདི་ལ། རིགས་པ་དེ་བཞག་ནས་དོགས་པ་སྐྱེ་གི་ཡོད་ད། ད་དེ་ག་རེ་ཟེར་གི་རེད། དེ་འདྲ་བོ་ན་ཞིབ་ཆོག་སོང་ཨ། ད་དེ་ལ་ཤེས་བྱ་ན་ག་འདྲ་བཟོ་གི་ས་རེད། རིགས་གཅིག་གི་དཔལ་ལྡན་ཟླ་བ་གྲགས་པ་དེ་ཨ་ནི་ཅི་མགོན་པོ་ཀླུ་ག་ས་དཔལ་ལྡན་ཟླ་བ་གྲགས་པ་དེ་འཕགས་པ་ཐོགས་མེད་ཀྱི་གང་ལ་དཔལ་ལྡན་ཟླ་བ་གྲགས་པ་བཞེངས་ཚར་གི་རེད་ཟེར་ནས་བཞེངས་ངེས་ཡོད་རེད། ད་དཔལ་ལྡན་ཟླ་བ་གྲགས་པ་དེ་མགོན་པོ་ཀླུ་སྒྲུབ་དངོས་སློབ་རེད་ཟེར་ནས། ད་གང་ལྟར་གྱི་དེ་ལ་ལོ་རྒྱུས་ཐོག་ལ་དཔེ་མི་སྲིད་ཀྱི་ད་མང་པོ་ཞིག་བཤད་དགོས་ཆགས་ཚར་རེད་བ། སྤྱིར་བཏང་མགོན་པོ་ཀླུ་སྒྲུབ་དེ་རྒྱལ་བ་མྱ་ངན་ལས་འདས་ནས་ལོ་400ལོན་པ་ན་ཀླུ་སྒྲུབ་འཇིག་རྟེན་དུ་བྱོན་ཟེར་ལ་རེད་བ། ད་འཇུག་པ་རྩ་རྒྱུད་ནས་གསལ་པོ་ཡོད་རེད་བ། ད་རྒྱལ་བ་མྱ་ངན་ལས་འདས་ནས་ལོ་900ལོན་པ་ན་ཐོགས་མེད་འཇིག་རྟེན་དུ་བྱོན་སྟངས་བཤད་རེད་བ། ད་མགོན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་བར་ས་ལོ་ག་ཚོད། ལོ་500གི་ཁྱད་པར་འདུག་ལོ་500། ལོ་500གི་ཁྱད་པར་ཡོད་རེད། དེ་ནས་ཡིན་ཙང་རིགས་གཅིག་གི་དཔལ་ལྡན་ཟླ་བ་གྲགས་པ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དངོས་སློབ་རེད་ལ། མགོན་པོ་ཀླུ་སྒྲུབ་དངོས་སློབ། ད་མགོན་པོ་ཀླུ་སྒྲུབ་འཇིག་རྟེན་སྐོར་དུ་ལོ་600ཞིག་དང་ཤེས་ཡོད་དེ་ན་དེ་ནི་དངོས་སློབ་ཟེར་ཅི་ཅི་ཅི་ནི་རྩི་བཞིན་ན་ཅི་ཤེས། གཞན་ཁག་པོ་ཞིག་རེད་བ་ད། དཔལ་ལྡན་ཟླ་བ་གྲགས། བྱས་ཙང་དཔལ་ལྡན་ཟླ་བ་གྲགས་པ་ས་འཕགས་པ་ཐོགས་མེད་སྔོན་ལ་ཡོད་ཞེས་དང་ཤེས་ནི་རྙོག་དྲ་ཆེ་པོ་ཞིག་ལ་ཚ་ལོ་རྒྱུས་ཚ་ནི་དཔེ་རྙོག་དྲ་ཚ་པོ་ཆགས་རེད་བ། བྱས་ཙང་ཐལ་འགྱུར་བའི་རྩ་བའི་མཁན་པོ་ཤིང་རྟའི་སྲོལ་འབྱེད་ཟླ་བ་གྲགས་པ་གཞན་ལ་དགོངས་རྒྱུ་ཡིན་ཙང་ཨ་ནི་འཕགས་པ་ཐོགས་མེད་ཀྱི་སྐབས་དེ་དུས་ཀྱི་དངོས་བསྟན་སྐུར་འདེབས་འགོག་ཡས་ཕྱོགས་སྔ་དེ་དབུ་མ་ཐལ་འགྱུར་བ་མཛད་ན་མི་འགྲིག་པའི་ཕྱིར། ད་དུ་སུ་ཅི་དེ་རྩེ་ཏན་ཏན་དེ་དོགས་པ་ཆེན་པོ་ཆགས་བསྡད་ཡོད་ད། དོགས་པ་ཆེན་པོ་ཆགས་ཏེ། དཔེར་ན། མགོན་པོ་ཀླུ་སྒྲུབ་ཀྱིས་ཤེར་ཕྱིན་མདོ་ཡི་དངོས་བསྟན་སྟོང་ཉིད། མ་ཟད་དེ་ཤེར་ཕྱིན་མདོ་ཡི་དངོས་བསྟན་སྟོང་ཉིད་དེ་མར་གཏན་ལ་ཕབ་ཡོང་དུས་ལ་ད་དེའི་དགག་བྱ་དངོས་པོ་བདེན་གྲུབ་བཀག་གི་རེད་བ། སྐབས་དེ་དུས་དངོས་པོ་བདེན་གྲུབ་ཁས་ལེན་པའི་གི། སྐབས་དེ་དུས་ཀྱི་གྲུབ་མཐའ་དེ་སུ་ཆགས་འདུག་ཟེར་ན། དེ་དུས་དངོས་པོ་བདེན་གྲུབ་ཁས་ལེན་གྱི་གྲུབ་མཐའ་དེ་ཡོངས་གྲགས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གི་གྲུབ་མཐའ་ཞིག་མ་གཏོགས་ཡོད་མ་རེད་བ། རེད་བ། ལུང་བསྟན་ངན་པ་ཀླུ་སྒྲུབ་ཀྱིས། རེད་བ། བསམ་གཏན་ངན་དང་དབུ་མ་ངན་ཟེར་ལབ་རེད་བ། བསམ་གཏན་ངན་དང་དབུ་མ། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་པའི་ཤིང་རྟའི་སྲོལ་ཕྱེ་ནས་ཐོགས་མེད་ཀྱིས་མ་ཤེས་ཁུལ་དུ་དབུ་མ་པ་ངན་རེད་གསུངས་ཡོད་རེད་བ། དེ་ནི་རྗེ་རིན་པོ་ཆེ་ཀུན་གཞི་རྩ་བའི་ནང་། ལུང་བསྟན་ངན་པ་ཐོགས་མེད་ཀྱིས། བསམ་གཏན་ངན་དང་དབུ་མ་ངན་ཟེར་དེ་ནི་གསུངས་ཡོད་རེད་བ། སྨྲ་བ་དམ་པ་ཐེག་ཆེན་གྱིས། འཛིན་པ་ལུང་བསྟན་འཕགས་པ་ལས། ཐེག་ཆེན་རྒྱས་པར་མཛད་པའི་རྗེས། རེད་བ། ཨ་ནི་ལུང་བསྟན་ངན་པ་ཐོགས་མེད་ཀྱིས། བསམ་གཏན་ངན་དང་དབུ་མ་ངན་ཟེར་ཀུན་གཞི་རྩ་བ་ནས་དེ་གསུངས་ཡོད་རེད་བ། བྱས་ཙང་། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་པའི་ཤིང་རྟའི་སྲོལ་ཕྱེ། འཕགས་པ་ཐོགས་མེད་ཀྱིས་ཨ་ནི་སེམས་ཙམ་པའི་ཤིང་རྟའི་སྲོལ་མ་ཕྱེ་བའི་དེའི་བར་དེ་ལ་ཐེག་ཆེན་ལྟ་ཚུལ་སྨྲ་མཁན་དེ་ཡོངས་གྲགས་ཀྱི་སྟེང་ནས་དབུ་མ་པ་ངན་རེད་གསུངས་རེད་བ། དེ་འདྲ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་ཅིག་ཤེར་ཕྱིན་མདོ་ཡི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་མར་གསལ་བཏོན་གནང་དེ་ཡོངས་ཁྱབ་བཟོ་ཡོང་དུས་ལ་སྐབས་དེ་དུས་དངོས་པོ་བདེན་པར་གྲུབ་པ་ལྟ་གྲུབ་འཛིན་བསྡད་མཁན་དེ་ཡོངས་ཁྱབ་ལ་གཞན་སྟོང་ཉིད་ཟེར་མེད་ཡིན་ཙང་ཕྱོགས་སྔ་གཞན་སྟོང་ཉིད་ཁས་བླངས་བཟུང་བ་རེད་མ་གཏོགས། དངོས་པོ་བདེན་པར་གྲུབ་པ་གི་མར་རྣམ་གཞག་བསྟན་བཅོས་མཛད་ནས་དེ་འདྲ་བཤད་བསྡད་མཁན་སེམས་ཙམ་པ་ཡོད་མ་རེད་ཟེར་ལབ་རེད་བ། དེ་རྒྱུ་མཚན་ཞིག་མི་འདུག་བ། ད་དེ་ནང་བཞིན་སྐད་ཆ་བཤད་རིང་ལ་ད། མགོན་པོ་ཀླུ་སྒྲུབ་ཀྱིས་ད་ཤིང་རྟའི་སྲོལ་ཕྱེ། དེའི་རྗེས་སུ་ད་ག་རེ་སླེབས་སོང་། དེའི་རྗེས་སུ་ཨ་ནི་ཅིག་འཕགས་པ་ལྷ། ཨ་ནི་སངས་རྒྱས་བསྐྱངས། ལེགས་ལྡན་འབྱེད་དེ་ཅིག་བྱུང་རེད་བ། རེད་དེ་དེ་དག་དབུ་མ་རང་རྒྱུད་པའི་གི་ལྟ་གྲུབ་གསར་གཏོད་བཟོ་མ་ཟད་དབུ་མ་ཐལ་འགྱུར་བའི་གི་ག་རེ་ཡིན་པ་ལྟ་གྲུབ་གསར་པ་བཟོ་ཡོད་མ་རེད། ལྟ་གྲུབ་གསར་པ་བཟོ་མེད་ཙང་འཕགས་པ་ཐོགས་མེད་ཀྱིས་བྱང་སེམས་ཀྱི་སྐུར་འདེབས་འགོག་ཡོང་དུས་དེའི་སྔོན་ན་ཐལ་འགྱུར་བའི་གི་ག་རེ་ཟེར་གི་རེད། ཐལ་འགྱུར་བའི་གི་ལྟ་གྲུབ་ནང་བཞིན་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པའི་གི་དེའི་གོང་དུ་དེ་ནི་ས་ཏི་ཏི་གི་ཐལ་འགྱུར་བའི་གཞུང་ལུགས་སུ་ཡིས་སླེབས་ཡོད་རེད་དེ་ནི། རེད་བ། དེའི་གོང་དུ་མགོན་པོ་ཀླུ་སྒྲུབ་དང་ཨ་ནི་འཕགས་པ་ལྷ་དང་སངས་རྒྱས་བསྐྱངས་ལ་སོགས་པའི་གཞུང་གི་ནང་ལ་དེ་འདྲ་བཤད་བཞག་ཙང་དེ་ལས་ཁོ་ཚོ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཉེན་ཁ་ཚ་བོ་སླེབས་ཚར་རེད་བ། ག་རེ་ཟེར་ཐལ་འགྱུར་བའི་ལྟ་གྲུབ་ཁོ་ཚོ་གིས་གསལ་པོ་བཟོས་ནས་ཡོངས་ཁྱབ་བཟོ་གི་རེད། ང་ཚོ་ཤིང་རྟའི་སྲོལ་ཕྱེ་མ་ཕྱེ་ཟེར་བའི་དེ་ཡོངས་ཁྱབ་ཀྱི་སྟེང་ནས་དང་པོ་ས་ཡོངས་ཁྱབ་ཁྱབ་སྤེལ་ནང་གཏོང་གི་དེ་ཤིང་རྟའི་སྲོལ་ཕྱེ་ཟེར་གི་འདུག་ང་ཚོ་གོ་ས་རེ་རེ་གཉིས་གཉིས་མི་ངེས་པའི་ཚུལ་དེ་ཤིང་རྟའི་སྲོལ་ཕྱེ་ཟེར་གི་མི་འདུག་དཔེ་ཆ་བཞག་ན། ལེགས་ལྡན་འབྱེད་ཡང་འགྲེལ་པ་དཀར་པོ་རྣམ་པར་དཔྱོད་པའི་ཨ་ནི་ག་རེ་རྗེས་སུ་འབྲང་བ་ཤེས་རབ་དང་བརྟུལ་ཞུགས་ལས་ཀྱང་ཤེས་ཐུབ་པ་གསུངས་ཡོད་རེད་བ་དེ། སློབ་དཔོན་ལེགས་ལྡན་འབྱེད་ཨ་ནི་གི་ཅིག་རྩ་བ་ཤེས་རབ་ཅིག་གི་སྒང་དེ་དབུ་མ་རང་རྒྱུད་པའི་ལུགས་སུ་ཤིང་རྟའི་སྲོལ་ཕྱེ་ཡི་རེད་ལ། བསྟན་ཚར་དེ་འགྲེལ་པ་དཀར་པོ་རྣམ་པར་དཔྱོད་པའི་རྗེས་སུ་འབྲང་བ་ཤེས་རབ་ཀྱི་བརྟུལ་ཞུགས་ལས་ཤེས་ཐུབ་ཅེས་དེའི་གོང་དུ་སློབ་དཔོན་དེ་བ་ཤ་མི་གི་རྩ་ཤེས་ཀྱི་དགོངས་པ་རང་རྒྱུད་བཀྲལ་ཡོད་རེད་བ། རེད་དེ་གི་ཡོངས་ཁྱབ་ཀྱི་སྟེང་ནས། ཡོངས་ཁྱབ་ཀྱི་སྟེང་ནས་འཇིག་རྟེན་གང་དུ་པའི་ཞི་བའི་ཁྱབ་སྤེལ་གཏོང་དེ་མེད་ཙང་སློབ་དཔོན་དེ་བ་ཤ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་ཟེར་གི་མི་འདུག་བ། ད་དེ་ལེགས་ལྡན་འབྱེད་ཀྱིས་དེ་ཞི་བའི་ཁྱབ་སྤེལ་གཏོང་བ་རེད། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་དེ་རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད་ཟེར་རེད་བ། དཔེ་དེ་ནང་བཞིན་དཔེར་ན་ད་ལྟ། གངས་ཅན་ཤིང་རྟའི་སྲོལ་འབྱེད་ཟེར་འཇམ་མགོན་བླ་མ་རྗེ་བཙུན་ཙོང་ཁ་པ་ལ། སེམས་ཙམ་པའི་ལྟ་བའི་ཆ་ལས་ཤིང་རྟའི་སྲོལ་ཕྱེ་ཡ་དེ་གཟུགས་སོགས་རང་ཚུགས་ཐུབ་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པ་འཛིན་པ་དེ་ཆོས་ཀྱི་བདག་འཛིན་དེ་དེའི་ཞེན་ཡུལ་མེད་པ་ཆོས་ཀྱི་བདག་མེད་པ་དེ་ཡོངས་ཁྱབ་སྟེང་ནས་ཁ་བ་གངས་ཅན་ཞིང་ལ་ཞི་བའི་ཞིག་གི་ཁྱབ་སྤེལ་བཏང་རེད་བ། མ་གཏོགས་རྗེ་བླ་མའི་གི་ཡོངས་ཁྱབ་ཀྱི་སྟེང་ནས་ཁྱབ་སྤེལ་མ་ཐུབ་གོང་ནས་ཁ་བ་གངས་ཅན་གྱི་ཞིང་དེ་སྔོན་ལ་དེ་འདྲའི་བསམ་ཚུལ་དང་དེ་འདྲའི་གསུང་བསྡད་མཁན་གྱི་བླ་མ་ཞེ་དྲག་པ་འགའ་ཤས་ཡོད་རེད་བ། དེ་བཞིན་དུ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་རྗེ་བླ་མའི་ལྟ་བའི་ཤིང་རྟའི་སྲོལ་འབྱེད་དེ་ག་རེ་བྱའོ། ཕྱི་ནང་རང་གི་མཚན་ཉིད་ཀྱིས་ནི་མེད་ན་ཡང་། ག་རེ་ཟེར་གི་རེད། མེད་ན་ཡང་། གཟུགས་སོགས་མེད་དུ་མི་འགྲོ་བ། རེད་བ། རྣམ་གཞག་དེ་ཡ་དེ། ད་ག་ནང་བཞིན་དབུ་མ་ཐལ་རང་གཉིས་ཀྱི་ལྟ་བའི་གི་ནི་ཕྲ་རགས་ཡོད་སྟངས་དེ། དེ་རྗེ་བླ་མའི་ཐལ་འགྱུར་ལུགས་ཀྱི་ཤིང་རྟའི་སྲོལ་ཕྱེ་ཡ་རེད་བ། རེད་དེ། རྗེ་བླ་མས་ཁོ་རང་གི་དགེ་བའི་བཤེས་གཉེན་རྗེ་བཙུན་རེད་མདའ་བས་རྗེ་བླ་མ་ལ་དེ་གསུངས་འདུག་བ། བྱས་ཙང་རྗེ་བླ་མའི་གི་གང་ལ་རྗེ་བཙུན་རེད་མདའ་བའི་གསུང་ཟེར་འདུག་བ། དེ་ལས་ད་ལྟའི་ཡོངས་གྲགས་ན་རྨ་བྱ་བྱང་ཆུབ་སེམས་དཔའི་དེ་འདྲའི་གི་གསུངས་ཡིན་ཞིང་ག་ཡིན་ན་སྐབས་དེ་དུས་ཀྱི་དགེ་བའི་བཤེས་གཉེན་དེ་ཀྱི་ཡོངས་ཁྱབ་ཀྱི་སྟེང་ནས་ཁྱབ་སྤེལ་ཞེས་པའི་སྟངས་དེ་ཡོད་མ་རེད་བ། ད་རྗེ་བླ་མའི་གི་དེ་ཡོངས་ཁྱབ་ཀྱི་སྟེང་ནས་པའི་རེད་བ། པའི་ཁྱབ་སྤེལ་ཞེས་པའི་སྟངས་ཡིན་ཙང་ཨ་ནི་ཤིང་རྟའི་སྲོལ་ཕྱེ་ཟེར་དེ་འདྲ་ཆགས་རེད་བ། ང་ཚོ་ཤིང་རྟའི་སྲོལ་ཕྱེ་དེ་ཆོག་གི་འདུག་ དེ་འདྲ་ཡིན་ཙང་འཕགས་པ་ཐོགས་མེད་ཀྱི་བྱང་ས་མ་བརྩམས་པའི་གོང་ལ་གཟུགས་སོགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ། གཟུགས་སོགས་རང་བཞིན་གྱིས་མ་གྲུབ་པའི་ཐལ་འགྱུར་བའི་གི་ལྟ་གྲུབ་དང་འབྲེལ་བའི་གི་ཨ་ནི་གསར་གཏོད་དེ་སུས་བཞག་བཞག་ཡོད་རེད། དེ་འདྲའི་གསར་གཏོད་ཀྱི་གཏེར་ཆོས་ག་རེ་ཡིན། དེ་གཏེར་ཆོས་རྩོམ་པ་པོ་སུ་རེད། ཀླུ་སྒྲུབ་ཡབ་སྲས་བཞག་པ་ཡིན་ན་ཀླུ་སྒྲུབ་ཡབ་སྲས་དབུ་མ་ཐལ་འགྱུར་བའི་ཕྱི་དོན་གསུངས་ཤིང་ཆོག་འགྲོ་གི་འདུག་དེ་ནི། ཀླུ་སྒྲུབ་ཡབ་སྲས་མ་རེད། ཟླ་བ་གྲགས་པ་སྐད་ཆ་བཤད་གི་ན་ནི་ཟླ་བ་གྲགས་པས་ཁོའི་གོང་ལ་ཟླ་བ་གྲགས་པ་གཞི་ནས་དབུ་གཞུང་ཡིན་ཙང་ཨ་ནི་ཐལ་འགྱུར་བའི་རྩ་བའི་མཁན་པོ་དེ་དབུ་གཞུང་ཡིན་ཙང་ཁོ་ཕྱོགས་སྔ་ཅི་འདྲ་བཟུང་རེད། ཐལ་འགྱུར་བའི་ཕྱོགས་སྔ་ག་འདྲ་བཟུང་རེད་ཟེར་ན་ཏན་ཏན་དོགས་པ་ཡོང་གི་འདུག་བ། དེ་དོགས་པ་ཡོད་ཙང་མི་སུ་རྩད་ཞིབ་རྒྱག་རེད། ད་རྒྱུ་ལོ་རྒྱུས་ལ་མཁས་པ་ཡིན་ན་ཞིབ་པའི་དོགས་པ་ཡོད་ཤིག་དེ་འདྲའི་ཅིག་རེད། ད་དེ་དང་འབྲེལ་ནས་དོགས་པ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ད་མགོན་པོ་ཀླུ་སྒྲུབ་ཀྱི་འོ་ཡ་རྩ་བ་ཤེས་རབ་ཀྱི་དངོས་པོ་བདེན་གྲུབ་འགོག་པའི་ཕྱོགས་སྔ་ལ་ཉན་ཐོས་སྡེ་གཉིས་མ་གཏོགས་སེམས་ཙམ་པ་སླེབས་ཀྱི་ཡོད་མ་རེད། སྐབས་དེ་དུས་ཨ་ནི་སེམས་ཙམ་པའི་གི་ཅི་ཟེར་གི་རེད་བ། འོ་ཡ། གྲུབ་མཐའི་རྣམ་གཞག་དང་དེ་འདྲའི་གཏན་ལ་འབེབས་པའི་གི་སེམས་ཙམ་པའི་གི་གཏེར་ཆོས་ཡོད་མ་རེད། དེ་ཡིན་ཙང་སེམས་ཙམ་ཕྱོགས་སྔ་མ་བཟུང་བ་རེད་ཟེར་ལ་རེད་བ། ད་དེ་ལ་དོགས་པ་ག་རེ་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ནང་། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ཕྱོགས་སྔ་ལ་སེམས་ཙམ་པ་བཀོད་ཡོད་རེད་བ། རེད་བ། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ཕྱོགས་སྔ་ལ། མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ཕྱོགས་སྔ་དང་པོ་ཉན་ཐོས་སྡེ་གཉིས་ཀྱི་འདོད་པ་བཀོད། ཨ་ནི་དེ་བཀག་དེ་ནས་སེམས་ཙམ་པའི་འདོད་པ་བཀོད། དེ་ནས་དེ་བཀག་ཡོད་རེད་བ། དེ་བྱང་ཆུབ་སེམས་འགྲེལ་གྱི་ནང་ལ་སེམས་ཙམ་པའི་འདོད་པ་གསལ་པོ་ཞེ་པོ་བཀོད་ཡོད། ད་ཡིན་མིན་ཟེར་ས་ཡོད་མ་རེད་ད། བྱང་ཆུབ་སེམས་འགྲེལ་གྱི་ནང་ལ་སེམས་ཙམ་པའི་ཁོ་རང་གི་འདོད་པ་ཞེ་པོ་གསལ་པོ་བཀོད་ཡོད་རེད། སེམས་ཙམ་པའི་གི་པའི་གཟུང་འཛིན་གཉིས་སྟོང་གཟུགས་སོགས་ཕྱི་རོལ་དོན་དུ་མ་གྲུབ་པ། ཕྱི་རོལ་དོན་དུ་མ་གྲུབ་པའི་རིགས་པ་ཡང་ཨ་ནི་ག་རེ་ཡིན་གོ། རྡུལ་ཕྲན་ལ་ཆ་ཤས་རེད། རྡུལ་ཕྲན་ཆ་ཅན་ཡིན་པ། ཆ་མེད་ཙམ་པའི་རགས་པ་བྲི་གཞི་མེད་པ། སེམས་ཙམ་པའི་དེ་ནི་ག་རེ་ཡིན། འཕགས་པ་ཐོགས་མེད་དང་ཀུན་མཁྱེན་དབྱིག་གཉེན་གྱི་གཞུང་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་འདོད་ཚུལ་དེ་གི་ཚིག་བཀོད། བྱང་ཆུབ་སེམས་འགྲེལ་ནང་། དེ་ནས་སེམས་ཙམ་པ་དང་རྣམ་རིག་པ་ཟེར་ནས་གསལ་པོ་ཞེ་པོ་གི་བྱང་ཆུབ་སེམས་འགྲེལ་ནང་ལ་ཚིག་གཉིས་སུ་མེད། དེ་བཀོད་ནས་དེ་ནི་ཕར་བཀག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ཕྱོགས་སྔ་ལ། ཨ་ཡ་ད་སེམས་ཙམ་པ་བཀོད་ན་མི་འགྲིག་པར་ཐལ། དེ་ནི་ད་གིན་གོང་དུ་བཤད་པ་དེ་ཕྱིར་ཟེར་ནས། ཨ་ཡ་ད་དེ་འདྲའི་བྱས་ནས། ཞིབ་འཇུག་བཟོ་གི་ཡ་ཆོག་གི་འདུག་བ། ད་ང་ཚོ་ཕྱོགས་སྔ་ཡིན་མིན་ཡི་སྐོར་དུ་ཟེར་ད། ད་སྒྲོ་འདོགས་འགོག་ཡས་ཀྱི་ཕྱོགས་སྔ་དེ་ག་འདྲའི་ཅིག་ཆགས་སོང་། སྐུར་འདེབས་འགོག་ཡས་ཀྱི་ཕྱོགས་སྔ་ག་འདྲའི་ཆགས་སོང་། ད་དེང་སང་དེ་དོགས་པ་གཞན་ཅིག་ཡོད་རེད། ད་དོགས་པ་གཞན་ཅིག་ག་རེ་ཟེར་ན་ད། ཨ་ཡ། སྒྲོ་འདོགས་འགོག་ཡས་ཀྱི་ཕྱོགས་སྔ་ལ་ཕྱི་རོལ་མུ་སྟེགས་པ་དེ་སྒྲོ་འདོགས་འགོག་ཡས་ཀྱི་ཕྱོགས་སྔ་རིགས་པས་གི་འགོག་པའི་ཕྱོགས་སྔ་ཆགས་རེད་བ། ཉན་ཐོས་སྡེ་པ་དེ་སྒྲོ་འདོགས་འགོག་ཡས་ཀྱི་ཕྱོགས་སྔ་དེ་གཙོ་བོ་ཉན་ཐོས་སྡེ་པ་ལ་གྲགས་པའི་ལུང་གསུམ་གྱི་ཁྲོད་ནས་བཀག་རེད་བ། ད་སྒྲོ་འདོགས་འགོག་ཡས་ཀྱི་ཕྱོགས་སྔ་དེ་དབུ་མ་རང་རྒྱུད་པ་བྱས་ནས་འགྲིག་གི་རེད་པས་ཟེར་ད། རེད་བ། བྱང་སེམས་ངེས་དོན་གྱི་སྒྲོ་འདོགས་འགོག་ཡས་ཀྱི་ཕྱོགས་སྔ་ལ་དབུ་མ་རང་རྒྱུད་པ་བྱས་ནས་འགྲིག་གི་རེད་འགྲིག་གི་མ་རེད་དེ་ནི། རེད་བ། ཨ་ཡ། ད་དབུ་མ་རང་རྒྱུད་པས་བྱས་ནས་འགྲིག་གི་ཡིན་ན་རྣལ་འབྱོར་སྤྱོད་པ་པ་དང་དབུ་མ་པ་ལ་འགོག་ཏུ་མི་རིགས་པའི་ཉན་ཐོས་སྡེ་པ་དགོས་ཟེར་དེ་དང་འགལ་སོང་ང་། དེ་འགལ་ཡིན་ཙང་ད་སྒྲོ་འདོགས་འགོག་ཡས་ཀྱི་བྱང་སེམས་ངེས་དོན་གྱི་སྒྲོ་འདོགས་འགོག་ཡས་ཀྱི་ཕྱོགས་སྔ་ལ་དབུ་མ་རང་རྒྱུད་པ་ཡོང་མི་སྲིད་པའི་གནད་དོན་ག་རེ་ཆགས་ཀྱི་རེད། དབུ་མ་རང་རྒྱུད་པའི་གཟུགས་ནི་རྣལ་འབྱོར་པ་ཆོས་ཐམས་ཅད་རང་མཚན་རྟོགས་པའི་ཞལ་གྱི་རང་གི་མཚན་ཉིད་ཀྱིས་གྲུབ་པ་ནི་གྲུབ་མཐའི་ཁས་ལེན་དབུ་མ་རང་རྒྱུད་པ་ལ་འདུག་བ། དེ་གྲུབ་མཐའི་ཁས་ལེན་དབུ་མ་རང་རྒྱུད་པ་ལ་འདུག་ཨ་ཡ། དེ་ནས་དབུ་མ་རང་རྒྱུད་པ་དེ་སྒྲོ་འདོགས་འགོག་ཡས་ཀྱི་ཕྱོགས་སྔ་ཡོང་མི་སྲིད་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་ཏན་ཏན་དོགས་པ་ཡོད་རེད། ད་དེ་དོགས་པ། ལྷག་ལྡན་དུ་མི་ལྡན་སྒྲོ་འདོགས་བཅད་མཐའ་ཞེས་རབ་ཏུ་འགོག་པའི་སྐབས་དུས་ལ། ཨ་ཡ། སྒྲོ་འདོགས་མཐའ་ཞེས་རབ་ཏུ་འགོག་པའི་སྐབས་སུ་ནི། སྒྲོ་འདོགས་ངོས་བཟུང་བ་དེ་དེ་ཇི་ལྟར་སྤོང་ཚུལ་བཤད་རེད་བ། ད་སྒྲོ་འདོགས་ངོས་བཟུང་རེད་འདི་འདྲའི་གསུངས་ཡོད་རེད་བ་འདི། ཨ་ཡ། ལུགས་འདི་ཡི། རིགས་པའི་དགག་བྱ་ལ་གཉིས་ཡོད་པའི་སྐུར་འདེབས་ནི་གྲུབ་མཐས་བཞག་པ་ཁོ་ན་དང་དེ་ཡང་རང་སྡེ་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་སུ་སྔར་བཤད་པ་ནང་བཞིན་ཡིན། མི་འདི། སྒྲོ་འདོགས་ཀྱི་མཐའ་ཞེས་རབ་འགོག་པའི་ས་བཅད་དེ་ག་དུས་རེད་ད། སྒྲོ་འདོགས་ལ་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་ལ། སྒྲོ་འདོགས་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་ལ། ཀུན་བརྟགས་ནི་གཞན་སྡེ་དང་རང་སྡེ་ཐེག་དམན་གཉིས་ཀྱི་ལུགས་སོ་ཟེར་འདི། རེད་བ། སྒྲོ་འདོགས་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་རེད། ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་ཙང་སྒྲོ་འདོགས་ཀུན་བརྟགས་དེ་གཞན་སྡེ་དང་རང་སྡེ། རང་སྡེ་ཐེག་དམན་གཉིས་ཀྱི་ལུགས་སོ་ཟེར། གཞན་སྡེ་དང་རང་སྡེ་ཨ་ནི་ཉན་ཐོས་སྡེ་པའི་གི་ཨ་ནི་ག་རེ་ལྟ་གྲུབ་ཅིག་རེད་ཟེར་སོང་ཨ། ད་དེ་གཟུགས་སོགས་རང་མཚན་རྟོགས་པའི་ཞལ་གྱི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་གྲུབ་མཐས་ཁས་ལེན་པའི་གི་ཀུན་བརྟགས་དེ་རྒྱུད་ལྡན་གྱི་གང་ཟག་ཙམ་ཞིག་ངོས་འཛིན་བཟོ་ན་དབུ་མ་རང་རྒྱུད་པ་ཡང་ཡོད་རེད་བ། དབུ་མ་རང་རྒྱུད་པ་ཡོད། ཨོ་ཡ། ད་གཟུགས་སོགས་རང་མཚན་རྟོགས་པའི་ཞལ་གྱི་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པ་བཀག་པའི་ཕྱོགས་སྔ་གི་དབང་དུ་བྱས་ན་ཨ་ནི་གཞན་སྡེ་དང་རང་སྡེ་ཐེག་དམན་གྱི་ལུགས་ཟེར་ཏག་ཏག་འགྲིག་རེད་བ། ཀུན་བརྟགས་དེ་རྒྱུད་ལ་ལྡན་པའི་གང་ཟག་ཙམ་ཞིག་ངོས་འཛིན་སོང་ན་གཞན་སྡེ་དང་རང་སྡེ། ཨ་ནི་དེ་མ་ཉིད་དུ་དབུ་མ་རང་རྒྱུད་པ་སྐྱེས་པའི་རྒྱུད་ལ་ཡོད་རེད་བ། དེ་ནས་དབུ་མ་རང་རྒྱུད་པ་མི་སླུ་བ་ཅན་ཁྱེད་གཉིས་གཅིག་པོ་དམིགས་སུ་བཀར་གི་ཟེར་ག་རེ་རེད། བྱས་ཙང་ང་ད་གིན་རྗེ་བླ་མའི་གོང་གི་ཚིག་དེ། དགག་པའི་ཡུལ་ལ་རང་སྡེ་ཡོད་ལ་ཟེར་ས་དེ་དང་ད་ལྟ་འདི། སྐུར་འདེབས་ནི་མ་ཟད་དུ་ཀུན་བརྟགས་ནི་གཞན་སྡེ་དང་རང་སྡེ་གཉིས་ཀྱི་ལུགས་སོ་ཟེར། འདང་རྒྱག་གི་རེད་ལ་སྒྲོ་འདོགས་དགོས་ཡོད་ལ། རང་སྡེ་ཉན་ཐོས་སྡེ་གཉིས་གཅིག་པོ་མ་ཡིན་པ་གཞན་སྡེ་མུ་སྟེགས་པ་ཡོད་པ་དེ་རྗེ་བླ་མའི་གཞུང་གོ་བསྒྲིགས་ཏེ། དེ་ཁས་མ་ལེན་རུང་ལེན་ན་ཆོག་རེད། ད་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་དེ་ལ་ཡིད་ཆེས་མེད་ཀྱི་འཁོར་ལོ་དང་པོ་སྒྲ་ཇི་བཞིན་དུ་ཁས་ལེན་དགོས་རེད་མི་དཀའ་གཞན་སྡེ་སླེབས་སོང་། ད་སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་ལ་འཁོར་ལོ་དང་པོ་སྒྲ་ཇི་བཞིན་དུ་ཁས་ལེན་དགོས་ངེས་ཤིག་རེད་མེད་ན་ཨ་ནི། དབུ་མ་རང་རྒྱུད་པ་དེ། སྒྲོ་འདོགས་འགོག་ཡུལ་གྱི་ཕྱོགས་སྔ་སླེབས་མི་ཆོག་པའི་རྒྱུ་མཚན་ཅི་རེད། ད་དེ་དོགས་པ་འདུག་དེ་དོགས་པ་བཞིན་འདུག་དེ་དོགས་པ་བཞིན་འདུག་ཡ་ཡ་ད་དེ་ཤོག་ཤོག